From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་3 པའི་ཚེས་21 དང་། སྤྱི་ལོ་2018 ལོའི་ཟླ་བ་5 པའི་ཚེས་6 ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། ལྷོ་བྱང་ཀོ་རི་ཡའི་དབར་ཞི་བདེའི་གྲོས་ཆོད་བཞག་པའི་རྗེས་ལ་ཡང་ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་མུ་མཐུད་གནས་སྡོད་བྱེད་དགོས་པའི་ལྷོ་ཀོ་རི་ཡའི་གནད་ཡོད་མི་སྣས་འབོད་སྐུལ་བྱེད་ཀྱི་ཡོད་པ། རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུའི་ཐོག་ཤུགས་རྐྱེན་བཟོས་ཡོད་པ་དེ་ལ་ཨ་མི་རི་ཀའི་ཕོ་བྲང་དཀར་པོས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ད་འདི་ང་ཚོ་བོད་པའི་ནང་ལ་ཡ་ཅིག་གོ་སྐབས་འདི་ད་འདུག་བསམ་གྱི་འདུག་ཡིན་ན་ད་ང་རང་ཚོ་འཁྲབ་སྟོན་པ་ཅིག་ཡིན་པའི་ཆ་ནས་སོ་སོས་ཀྱི་ཅིག་ནུས་པ་འདང་མ་འདང་དང་འདི་ནང་ལ་ཚན་པ་འདི་ནང་ལ་ཚུད་མ་ཚུད་དང་འདི་འདྲ་ཡི་མང་པོ་ཅིག་ད་ཁྱད་པར་འགྲོ་གི་ཡོད་ས་རེད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོ་གསར་འགྱུར་གྱི་རྗེས་སུ་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་སྔོན་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། བོད་ཀྱི་རེས་གཟའ་ཉི་མའི་སྔ་དྲོའི་ང་ཚོའི་རྒྱང་སྲིང་འདིའི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་འགོ་འཛུགས་ཞུ་གི་ཡིན། ཨུ་རུ་སུའི་ནང་དུ་གཞུང་གི་ཆབ་སྲིད་ལ་ཕྱོགས་འགལ་གྱི་ཁ་གཏད་གནང་མཁན་ཡོངས་གྲགས་ཆེ་ཤོས་སྐུ་ཞབས་ཨ་ལེག་སི་ཡ་ན་ཝལ་ནི་དང་ཁོང་གི་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོ་ཞིག་གཟའ་སྤེན་པའི་ཉིན་མོར་དོ་དམ་བཀག་སྐྱིལ་བྱུང་འདུག་དེ་སྐབས་ནི་ཨུ་རུ་སུའི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་གྱིས་ཨུ་རུ་སུའི་སྲིད་འཛིན་གྱི་ལས་ཡུན་ཐེངས་བཞི་པ་འཛིན་རྒྱུའི་དམ་འབུལ་ལ། རྒྱལ་ས་མོ་སི་ཀོ་ཐེ་བའི་ཨུ་རུ་སུའི་གྲོང་ཁྱེར་གཞན་90 སྐོར་གྱི་ཁྲོམ་ལམ་དུ་པུ་ཊིན་གྱི་མཛད་སྒོ་དེར་ངོ་རྒོལ་རྒྱ་ཆེ་ལངས་པའི་སྐབས་ཤིག་ཆགས་ཀྱི་འདུག་སྤེན་པའི་ཉིན་མོ་སི་ཀོ་ཡི་དབུས་ཁུལ་དུ་དེ་འདྲའི་ངོ་རྒོལ་གྱི་འདུ་ཚོགས་གཅིག་ཏུ། སྐུ་ཞབས་ཨ་ལེག་སི་ན་ཝལ་ནི་གསང་བའི་གནས་གཅིག་ནས་ཕེབས་འབྱོར་བྱུང་མ་ཐག་ཞིག་ལ། ཁོང་དང་ཁོང་གི་ཕྱག་རོགས་ནི་ཀོ་ལའི་ལའི་སི་ཀིན་ནི་ཨུ་རུ་སུའི་ཉེན་རྟོག་པས་འཛིན་བཟུང་བྱས་ཤིང་། ཕྱག་དང་ཞབས་ནས་ཉེན་རྟོག་པ་ལྔས་འཐེན་ནས་རླངས་འཁོར་གཅིག་གི་ནང་དུ་བཙན་ཁྲིད་བྱས་འདུག་ངོ་རྒོལ་བ་ཚོས་པུ་ཊིན་མེད་པའི་ཨུ་རུ་སུ་ཞིག་དགོས། པུ་ཊིན་ནི་རྐུ་མ་རེད། གོང་མ་ཛར་མ་རེད་ཞེས་སོགས་ཀྱི་སྐད་འབོད་བརྒྱབ་པའི་ཁྲོད་དུ་དེ་ལྟར་བྱུང་འདུག་ཕྱི་ཟླ་4 པར་ཨུ་རུ་སུར་སྲིད་འཛིན་གྱི་འོས་བསྡུ་བྱས་པའི་དུས་ལ་སྐུ་ཞབས་ན་ཝལ་ནིར་སྲིད་འཛིན་གྱི་འོས་མིར་ཞུགས་མི་ཆོག་པ་བཟོས་ཏེ་བཀག་འགོག་བྱུང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་པུ་ཊིན་གྱི་སྲིད་དབང་སྲིད་སྟངས་དེ་ལ་ངོ་རྒོལ་ཆེན་པོ་ཞིག་བྱུང་བ་འདིའི་ཁྲོད་དུ། ཨུ་རུ་སུའི་རྒྱལ་ཡོངས་སུ་མི་350 ལྷག་ཉེན་རྟོག་པས་འཛིན་བཟུང་དང་བཀག་སྐྱིལ་བྱས་ཡོད་པ་ཞིག OVD ཞེས་པའི་ལྟ་ཞིབ་ཚོགས་པ་ཅིག་གིས་བརྗོད་ཀྱི་འདུག་འོན་ཏེ་ད་རེས་ཀྱི་ངོ་རྒོལ་འདི་2012 ཀྱི་ལོར་པུ་ཊིན་ལ་ངོ་རྒོལ་བྱུང་བ་དེ་ལས་གཞི་རྒྱ་ཆུང་བ་ཞིག་ལ་གནས་རྒྱུ་ཡིན་པ་དོ་སྣང་ཅན་རིགས་ཀྱིས་བརྗོད་ཀྱི་འདུག་པུ་ཊིན་གྱིས་ཨུ་རུ་སུའི་སྲིད་འཛིན་གྱི་ལས་ཡུན་བཞི་པའི་དམ་འབུལ་དེ་སང་གཟའ་ཟླ་བར་ཆགས་ཀྱི་འདུག་གསར་འགྱུར་གཞན་གཅིག་ཞུ་རྒྱུར། ཨུ་རུ་སུའི་གཞུང་གི་ཆབ་སྲིད་ལ་མོས་མཐུན་མེད་པའི་རྣམ་འགྱུར་དང་བྱ་གཞག་དང་། དེ་བཞིན་ཕོ་གཅིག་པའི་གཉེན་སྒྲིག་དང་མོ་གཅིག་པའི་གཉེན་སྒྲིག་སོགས་ནང་སྲིད་ཀྱི་གནད་དོན་སྣ་ཚོགས་ཤིག་ལ་ཨུ་རུ་སུའི་གཞུང་གི་དྲག་གནོན་ཆེ་བའི་རྐྱེན་གྱིས། ཨུ་རུ་སུའི་མི་སྣས་ཨ་རི་དང་ཡུ་རོབ་ཀྱི་ཁུལ་ལ་སྐྱབས་བཅོལ་ཞུ་མཁན་ཐེངས་ཇེ་མང་དུ་སོང་བ་ཞིག་གསན་རྒྱུ་འདུག་ཨེཊ་ལན་ཊིག་རྒྱ་མཚོའི་ནང་དུ་ཨུ་རུ་སུའི་དམག་གི་ཤུགས་ཆེ་རུ་སོང་བ་ཞིག་ལ་ཡ་ལན་དུ་ཨ་མི་རི་ཀའི་མཚོ་དམག་གིས་དེ་ཁུལ་དུ་རང་ཉིད་ཤུགས་ཆེ་རུ་གཏང་རྒྱུར་སྔར་གྱི་དེ་ཁུལ་གྱི་ཨ་རིའི་མཚོ་དམག་གི་ཚན་པ་དེ་སླར་གསོ་གནང་རྒྱུ་ཞིག་ཨ་མི་རི་ཀའི་དམག་སྤྱི་ཁང་གིས་པ་སངས་ཀྱི་ཉིན་མོར་གསལ་བསྒྲགས་གནང་སོང་། དེ་ཁུལ་དུ་ཨ་མི་རི་ཀའི་དམག་གྲུའི་དཔུང་སྡེ་གཉིས་པ་ཞེས་པ་ཞིག་ཡོད་པ་དེ་ལོ་7 གྱི་གོང་དུ་འགྲོ་སོང་ལ་གསལ་བསྒྲགས་གནང་དོན་དང་རྒྱུ་མཚན་གཞན་ལ་བརྟེན་ནས་ཕྱིར་བསྡུ་གནང་ཡོད་པ་དེ་ད་ཆ་སླར་ཡང་བཀོད་འདོམས་གནང་རྒྱུ་དང་། དེ་ལྟར་ནི་བདེ་འཇགས་ཀྱི་སྲུང་སྐྱོབ་ཀྱི་སླད་དུ་ཡིན་པ་གསུངས་བཞག་ཨུ་རུ་སུས་ཨེཊ་ལན་ཊིག་རྒྱ་མཚོ་དང་ཨར་ཊིག་རྒྱ་མཚོའི་ཁུལ་ལ་མཚོ་དམག་གི་བྱེད་སྒོ་མང་དུ་བཏང་པ་ཞིག་གསལ་པོ་ཞེ་དྲག་མངོན་གསལ་བྱུང་བཞིན་པ་ཡིན་འདུག་ཨ་རིས་དེའི་ཕྱོགས་སུ་དམག་གྲུའི་དཔུང་སྡེ་དེ་ཕྱི་ཟླ་7 པའི་ཚེས་པ་1 གི་ཉིན་ནས་དངོས་སུ་དམག་གྲར་བཀོལ་གྱི་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་ཉི་མའི་སྔ་དྲོར། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་འདི་སྔོན་འགྲོའི་འཛམ་གླིང་གསར་འགྱུར་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་ནང་ལ་ཨ་རི་ལ་གྱོང་ཁ་དང་རྒྱ་ནག་ལ་ཁེ་སྤོགས་བྱུང་དང་འབྱུང་མུས་དེ་དོ་མཉམ་པའི་དོན་ལ། ཨ་རིའི་ཕྱོགས་ནས་ཐབས་ཤེས་གནང་བའི་རྐྱེན་གྱིས་རྒྱ་ནག་དང་ཨ་རིའི་འབྲེལ་ལམ་ཉེ་དུས་གྱོང་ལ་སོང་པའི་སྐབས་འདིར། ཨ་རིའི་ཚོང་འབྲེལ་གྱི་སྐུ་ཚབ་རོ་བྷར་ལའི་ཐ་ཛར་གྱིས་དབུ་ཁྲིད་དེ། ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ཏུ་ཕེབས་ཏེ། གཟའ་ཕུར་བུ་དང་པ་སངས་ལ་པེ་ཅིང་དུ་རྒྱ་མིའི་གཞུང་གི་ལས་སྣེ་ཁག་དང་གྲོས་མོལ་ཚོགས་འདུ་གནང་ཞིང་། ཨ་རིར་ཕྱིར་ལོག་ཕེབས་འཕྲལ་གཟའ་སྤེན་པར་ཝ་ཤིང་ཊོན་དུ་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་ཚོགས་འདུའི་མདོ་དོན་སྙན་སེང་ཞུས་ཟིན་པ་དང་། དེ་ཉིན་ཕོ་བྲང་དཀར་པོས་བསྒྲགས་གཏམ་ཅིག་སྤེལ་བའི་ནང་དུ་སྲིད་འཛིན་ཊམ་གྱིས་ཐུགས་ཐག་ག་རེ་བཅད་གནང་མིན་སྒུག་རྒྱུ་ཡིན་པ་བཀོད་འདུག་རྒྱ་མིའི་གཞུང་གཉེར་བརྒྱུད་ལམ་ཤིན་ཧྭ་གིས་བསྒྲགས་གཏམ་སྤེལ་བའི་ནང་དུ་བཀོད་ཡོད་པ་ནི། གནད་དོན་ཁ་ཤས་ཀྱི་ཐད་ལ་ཨ་རི་དང་རྒྱ་ནག་གཉིས་ཕན་ཚུན་ཧ་ཅང་གི་མ་མཐུན་པས་ཡར་རྒྱས་གཏོང་དོན་ལ་ད་དུང་ལས་དོན་སྤེལ་དགོས་པ་ཕྱོགས་གཉིས་ཀ་གིས་ངོས་འཛིན་ཡོད་པ་ཞིག་སྤེལ་འདུག་འོན་ཏེ་རྒྱ་མིའི་དམར་ཤོག་ཚོགས་པའི་མི་མང་ཉིན་རེ་ཟེར་བའི་ནང་དུ་སྤེན་པར་རྩོམ་སྒྲིག་པའི་རྩོམ་ཡིག་གི་ནང་ལ། ཨ་རིས་ནང་འདྲེན་དངོས་ཟོག་ལ་ཤོག་ཁྲལ་བཀལ་ཏེ་རྒྱལ་ནང་གི་ཐོན་ཟོག་ལ་སྲུང་སྐྱོབ་བྱས་པའི་རིང་ལུགས་དེ་ཤུགས་ཆེ་རུ་བཏང་དུས། རྒྱ་མིས་རང་གི་རྒྱལ་ཁབ་ཀྱི་ཁེ་ཕན་གྱི་སྲུང་སྐྱོབ་ནན་ཏན་གྱིས་བྱ་རྒྱུ་ཡིན་པས། རྒྱ་མིའི་གཞུང་གིས་རང་གི་སྙིང་གི་དོ་དམ་དོན་དག་རྣམས་ནམ་ཡང་བློས་བཏང་པ་དང་བརྗེ་པོ་བརྒྱབ་པ་སོགས་ཡོང་གི་མ་རེད་ལ། ཨ་རིས་དགོས་འདུན་བཏོན་པའི་གོང་ཚད་ཚད་ལས་བརྒལ་བ་ཆེན་པོ་དེ་འདྲ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་ཞེས་སྨྲས་འདུག་རྒྱ་མིས་ཨ་རིར་བཏང་བའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་1500་མ་གནས་གཅིག་ལ་ཨ་མི་རི་ཀའི་ཕྱོགས་ནས་སྒོ་ཁྲལ་གསར་པ་བཀལ་རྒྱུ་ཞིག་ཨ་རིའི་སྲིད་འཛིན་ཊམ་གྱིས་ཉེ་སྔོན་གསུངས་པ་དེ་ལ། ཡ་ལན་ལ་ཨ་རིས་རྒྱ་ནག་ལ་བཏང་པའི་ཨ་རིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་500་མ་གནས་ལ་རྒྱ་མིས་སྒོ་ཁྲལ་གསར་པ་བཀལ་རྒྱུ་ཞིག་རྒྱ་མིས་ཉེ་སྔོན་ནས་བརྗོད་ཟིན་པ་རེད། ཨ་རིའི་སྲིད་འཛིན་གྱི་ལས་ཁུངས་ཀྱིས་ཁ་སང་རྒྱ་ནག་ལ་སྐྱོན་བརྗོད་ཆེན་པོ་ཞིག་གནང་སོང་། སྐྱོན་བརྗོད་དེ་ནི་ཐའེ་ཝན་དང་ཧོང་ཀོང་མ་ཀའོ་བཅས་ཀྱི་མིང་ལ་གནམ་གྲུའི་ལས་ཁུངས་ཚོས་འགྱུར་བ་གཏང་དགོས་པ་རྒྱ་ནག་གཞུང་གིས་གནམ་གྲུའི་ལས་ཁུངས་ཚོ་ལ་བཀའ་བཏང་ཡོད་པ་དེ་ལ་གནང་སྟེ་གཅིག་སྡུད་སྲིད་གཞུང་གི་ཆོ་མེད་ཞེས་འགྲེལ་བརྗོད་གནང་སོང་། རྒྱ་མིའི་མཁའ་འགྲུལ་འཛིན་སྐྱོང་ལས་ཁུངས་ཀྱིས་ཕྱི་རྒྱལ་གྱི་གནམ་གྲུའི་བཟོ་ཚོང་ཁང་36་ཙམ་ལ་བཟོ་ཚོང་ཁང་ཚོའི་དྲ་རྒྱ་དང་ས་ཆའི་མིང་གང་ཐད་ལ་ཐའེ་ཝན། ཧོང་ཀོང་། མ་ཀའོ་བཅས་ཀྱི་མིང་དེ་ཚོ་འཁོད་ཡོད་ཚེ་མེད་པ་བཟོ་དགོས་པ་དང་ས་ཆ་དེ་ཚོ་རྒྱ་མིའི་ཆ་ཤས་ཡིན་པ་བརྗོད་ཡོད་པ་རེད། ཕོ་བྲང་དཀར་པོའི་བསྒྲགས་གཏམ་ནང་དུ་བཀོད་གསལ་ལ། རྒྱ་མིའི་དམར་ཤོག་ཚོགས་པས་ཨ་མི་རི་ཀའི་བཟོ་ཚོང་ཁང་དང་མི་ཁུངས་ལ་རྒྱ་མིའི་སྲིད་དོན་གྱི་དམིགས་ཡུལ་བཙན་བཀའ་བྱུང་དུས་མ་ཉན་པར་གདོང་ལེན་བྱ་དུས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་བཟོ་ཚོང་ཁང་དང་མི་མང་དེ་ཚོའི་རྒྱབ་ལ་བཞེངས་རྒྱུ་ཡིན་པ་ཞིག་བཀོད་འདུག་ཨ་རིའི་སྲིད་འཛིན་གཅིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་མཇལ་འཕྲད་གནང་རྒྱུའི་ལོ་རྒྱུས་ཅན་གྱི་མཇལ་འཕྲད་ཆགས་རྒྱུ་དེའི་སྐོར་ལ་དུས་ཚོད་དང་གནས་ཀྱི་གནད་དོན་གྱི་ཐད་ཐག་གཅོད་ཟིན་པ་ཞིག་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་ཟིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལ་མཇལ་འཕྲད་གནང་རྒྱུའི་དུས་ཚོད་དང་གནས་ཐག་བཅད་ཟིན་པ་གསུངས་པ་མ་གཏོགས་ཡང་། ནམ་གནང་རྒྱུ་དང་གང་དུ་གནང་རྒྱུའི་སྐོར་སྲིད་འཛིན་ཊམ་གྱིས་གསལ་ཁ་བཏོན་མེད་པ་རེད། སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཕྱི་ཟླ་5་པའི་ཕྱི་ཚེས་22་ཀྱི་ཉིན་མོར་ཝ་ཤིང་ཊོན་དུ་ཕོ་བྲང་དཀར་པོར་མཇལ་འཕྲད་གནང་སྟེ། ཀོ་རི་ཡའི་ཕྱེད་གླིང་དུ་འགྱུར་ལྡོག་སོང་བཞིན་པ་ཁག་གི་སྐོར་ལ་བཀའ་གྲོས་དང་མཉམ་ལས་སྒྲིག་རྒྱུ་ཡིན་པ་ཞིག་སྲིད་འཛིན་གྱི་ལས་ཁུངས་ཀྱི་བསྒྲགས་གཏམ་ཅིག་ནང་དུ་གསུངས་བཞག་བྱང་ཀོ་རི་ཡའི་སྲིད་གཞུང་དང་ཨ་རིའི་གཞུང་གི་བར་ལ་འབྲེལ་ལམ་བར་མཚམས་མེད་པར་གནང་བཞིན་པ་དང་བཀའ་བསྡུར་གནང་པའི་དོན་དག་གི་གྲས་ལ་བྱང་ཀོ་རི་ཡས་ད་བར་འཛིན་བཟུང་དོ་དམ་བྱས་ཏེ་ཡོད་པའི་ཨ་མི་རི་ཀའི་མི་ཁུངས་ཀྱི་མི་གསུམ་བྱང་ཀོ་རི་ཡས་རང་དབང་གློད་གྲོལ་གཏང་དགོས་པ་དེ་ཡང་གྲོས་སྒྲིག་གནང་བཞིན་ཡོད་པ་ཞིག་སྲིད་འཛིན་ཊམ་གྱིས་གསུངས་ཡོད་པ་རེད། པ་སངས་ཀྱི་དགོང་མོར་ཀོ་རི་ཡའི་ཕྱེད་གླིང་དུ་བྱང་ཀོ་རི་ཡས་རང་གི་ཆུ་ཚོད་ཕྱེད་ཀས་སྔོན་དུ་བཟོས་ནས། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ཆུ་ཚོད་ད་ཆ་གཅིག་པ་བཟོས་ཡོད་པ་དེ་ནི། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཆིག་སྒྲིལ་གྱི་ཕྱོགས་སུ་གོམ་སྟབས་ཀྱི་ཆ་ཤས་ཡིན་པ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བརྗོད་འདུག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་ཨ་རིའི་སྲིད་འཛིན་ཊམ་གཉིས་ཀྱིས་ངོ་འཕྲད་ལས་དོན་སྒྲིག་བཞིན་པའི་ཁྲོད་འདིར་པ་སངས་ལ་སྲིད་འཛིན་ཊམ་གྱིས་གསར་འགོད་པ་ལ་བཀའ་མོལ་གྱི་ནང་དུ། འགྲོ་གྲོན་བསྲི་ཚགས་གནང་དོན་གྱི་ཆ་ཤས་ལ་ལྷོ་ཀོ་རི་ཡར་ཡོད་པའི་ཨ་མི་རི་ཀའི་དམག་རྣམས་ཕྱིར་འཐེན་གནང་རྒྱུ་ཞིག་དགོངས་པར་འཁོར་བ་དང་། འོན་ཏེ་གནད་དོན་དེ་ཀིམ་ཇོང་ཨུན་དང་གྲོས་མོལ་གྱི་ཆ་ཤས་མིན་པ་ཞིག་གསུངས་ཡོད་པས། གནས་ཚུལ་དེའི་ཐད་ལ་ལྷོ་ཀོ་རི་ཡའི་གཞུང་ཞབས་ཚོས་བློ་འཚབ་བཏོན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་བཞག་ཡོད་ནའང་། ཨ་མི་རི་ཀའི་དཔུང་དམག་ལྷོ་ཀོ་རི་ཡའི་ནང་མུ་མཐུད་གནས་ཀྱི་རེད་ཅེས་ལྷོ་ཀོ་རི་ཡའི་ནང་གནད་ཡོད་མི་སྣ་དང་ཤེས་ཡོན་ཅན། དེ་མིན་ཆེད་ལས་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་གཞུང་གིས་གལ་སྲིད་ཀོ་རི་ཡ་ཕྱེད་གླིང་ནང་ ལྷོ་བྱང་ཀོ་རི་ཡས་ཞི་བའི་གྲོས་ཆོད་བཞག་པ་ཡིན་ན་ཡང་། ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་གནས་སྡོད་མུ་མཐུད་ནས་བྱེད་དགོས་པ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཁང་གི་མགྲིན་ཚབ་པ་ཞིག་ནས་རེས་གཟའ་ལྷག་པའི་ཉིན་གསུངས་དོན། ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་གནས་སྡོད་བྱེད་རྒྱུ་དེ་ནི་མནའ་མཐུན་གྱི་འབྲེལ་བ་ཞིག་ཡིན་པས། ལྷོ་བྱང་བར་ཞི་བའི་གྲོས་ཆོད་དང་འབྲེལ་བ་ཡོད་པ་མ་རེད་ཞེས་གསལ་སྟོན་གནང་བཞག་དེའི་གོང་ལ་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་བདེ་འཇགས་ལས་དོན་གྱི་ཐབས་ཇུས་འབྲེལ་ཡོད་དང་། ཤེས་རིག་མཁས་པས་ཆེད་དོན་ཚགས་པར་ཐོག་གླེང་བརྗོད་སྤེལ་གནང་བའི་ནང་། ཀོ་རི་ཡ་ཕྱེད་གླིང་ལ་ཞི་བའི་གྲོས་ཆོད་ལ་མིང་རྟགས་བཀོད་པའི་རྗེས་ལ། ཨ་མི་རི་ཀའི་དམག་དཔུང་མུ་མཐུད་ནས་ལྷོ་ཀོ་རི་ཡར་གནས་སྡོད་བྱེད་པའི་རྒྱུ་མཚན་མེད་པ་རེད་ཞེས་གསལ་སྟོན་བྱས་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ཁང་གི་དཔོན་རིགས་གཞན་ཞིག་ནས་རེས་གཟའ་ལྷག་པའི་ཉིན་གསུངས་དོན། ལྷོ་ཀོ་རི་ཡས་ཨ་མི་རི་ཀའི་དམག་དཔུང་མུ་མཐུད་ནས་ལྷོ་ཀོ་རི་ཡར་གནས་སྡོད་བྱེད་རྒྱུའི་རེ་བ་ཡོད། རྒྱུ་མཚན་ནི་ཨ་མི་རི་ཀའི་དམག་དཔུང་གིས་རྒྱ་ནག་དང་ཉི་ཧོང་སོགས་མཐའ་འཁོར་ཤར་བྱང་ཨེ་ཤི་ཡའི་རྒྱལ་ཁབ་དབར་གདོང་ཐུག་བྱུང་བ་ཡིན་ན་བར་འདུམ་གྱི་ནུས་པ་ཞིག་ཐོན་ཐུབ་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ནས་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་གྲོས་མོལ་གནང་ནས། ཕྱོགས་གཉིས་ནས་ཀོ་རི་ཡ་ཕྱེད་གླིང་ལ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཆེད་འབད་བརྩོན་བྱེད་རྒྱུའི་བསྒྲགས་གཏམ་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་དེའི་ནང་ཕྱོགས་གཉིས་ནས་ཁ་གཏད་ཕྱོགས་ལ་དམིགས་པའི་དགྲ་ཟླའི་བྱ་སྤྱོད་མཚམས་འཇོག་བྱེད་རྒྱུ་གསལ་ཡོད་ཀྱང་། ཡིན་ནའང་ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡའི་ནང་གནས་སྡོད་མུ་མཐུད་བྱེད་མིན་སྐོར་བྱེ་བྲག་གི་གསལ་སྟོན་གང་ཡང་གནང་མེད་པ་རེད། ལྷོ་ཀོ་རི་ཡར་མིག་སྔར་ཨ་མི་རི་ཀའི་དམག་མི་3000་ཙམ་ཡོད་པ་དང་། བྱང་ཀོ་རི་ཡའི་སྲིད་གཞུང་གི་རྒྱུན་རིང་ནང་ཨ་མི་རི་ཀའི་དམག་དཔུང་ཀོ་རི་ཡ་ཕྱེད་གླིང་ནས་ཁ་བྲལ་དགོས་པའི་རེ་བ་བཏོན་གྱི་ཡོད་པ་རེད། ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱས་པར་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་འཆར་མཚམས་འཇོག་དགོས་པའི་ཆ་རྐྱེན་ཨ་མི་རི་ཀའི་ཕྱོགས་ནས་བཏོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གཟའ་འཁོར་ཁ་ཤས་ཀྱི་རྗེས་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཐུག་འཕྲད་གནང་འཆར་ཡོད་པས། ཨ་མི་རི་ཀའི་དམག་དཔུང་ཀོ་རི་ཡ་ཕྱེད་གླིང་ནང་གནས་སྡོད་བྱས་པ་དེ་སྐབས་དེའི་ཆེས་མཐོའི་ཚོགས་འཛོམས་དེ་གལ་ཆེའི་བརྗོད་གཞི་ཞིག་ཆགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ང་ཚོའི་བགྲོ་གླེང་གི་ལས་རིམ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་ནང་གི་འགྲུལ་སྐྱེལ་གནམ་གྲུའི་ཁོངས་ནས་ཁག་ཅིག་གིས། ཁོ་ཚོ་དང་ཚོང་འབྲེལ་གྱི་འབྲེལ་བ་ཡོད་པའི་དྲ་རྒྱའི་ནང་ཐའེ་ཝན་རྒྱལ་ཁབ་གཞན་དང་འདྲ་བའི་ཚོང་འབྲེལ་གྱི་ཐོ་གཞུང་ཁོངས་སུ་བཅུག་ཡོད་པ་དེར། རྒྱ་ནག་གཞུང་གིས་སྐྱོན་བརྗོད་བསྐྱར་དུ་བྱས་ཏེ། ཡུལ་གྲུ་དེ་དག་གི་འགྲུལ་སྐྱེལ་གནམ་གྲུའི་ཞབས་ཞུ་རྒྱ་ནག་ནང་མ་བཏང་བར་བཀག་སྡོམ་གྱི་ཉེན་བརྡའི་ཡི་གེ་བསྐྱར་དུ་བཏང་ཡོད་པ་དེར། ཨ་མི་རི་ཀའི་ཕོ་བྲང་དཀར་པོས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གཉེར་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས། རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཚོས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་འདྲ་བའི་རྒྱལ་ཁབ་གཞན་བཞིན་ཚོང་འབྲེལ་གྱི་ཐོ་གཞུང་ཁོངས་སུ་བཅུག་རྒྱུ་མེད་པ་དང་། བཅུག་པ་ཡིན་ན། བཅུག་མཁན་གྱི་ཞབས་ཞུ་ཁང་དེ་དག་རྒྱ་ནག་ནང་མ་བཏང་བར་བཀག་སྡོམ་བྱེད་ཀྱི་ཡིན་ཅེས་ད་རེས་ཉེན་བརྡའི་ཡི་གེ་བསྐྱར་དུ་བཏང་ཡོད་པ་དེར། རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀི་པི་སན་ཏྲེ་སི་ཡིས་སྐྱོན་བརྗོད་དྲག་པོ་གནང་པ་དང་ཆབས་ཅིག་རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད། ང་ཚོ་ཨ་མི་རི་ཀའི་མི་སེར་དང་། ཨ་མི་རི་ཀའི་སྒེར་གྱི་ཚོང་དོན་ཁང་ཚོའི་ཐོག་སྐྱེལ་རྒྱུའི་ཐབས་ལམ་སྟོན་གྱི་ཡོད་པ་དེ་ནི་ཆོ་མེད་ཞིག་རེད་ལ། ང་ཚོས་དགག་པ་ནན་པོ་རྒྱག་པ་ཡིན་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་ཐོག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ཡ་ལན་དེ་ནི། ད་རེས་ཡང་རྒྱ་ནག་གཞུང་གིས་གོང་ཞུས་ཐའེ་ཝན་དང་། ཧོང་ཀོང་། མེ་ཁའོ་བཅས་དང་འགྲུལ་སྐྱེལ་གནམ་གྲུའི་འབྲེལ་བ་ཡོད་པ། འཛམ་གླིང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཁག་འདྲ་མིན་30་ཙམ་ལ་ཉེན་བརྡ་དེ་བཏང་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། དེ་ཡང་གནད་དོན་དེའི་ཐོག Fox བརྙན་འཕྲིན་ཁང་གིས་ད་རེས་ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Marco Rubio ལ་རྒྱ་ནག་ཐོག་དྲི་བ་ཁག་ཅིག་དྲིས་འདུག་པ་དེའི་སྐབས་ཁོང་གིས། རྒྱ་ནག་གཞུང་ནས་ཨ་མི་རི་ཀའི་དཔལ་འབྱོར་ཙམ་མིན་པར་དེང་སྐབས་ཕྱོགས་གང་ཅིའི་ལྷག་དོན་དུ་ཆབ་སྲིད་ཀྱི་ཤུགས་རྐྱེན་བཟོ་རྒྱུར་འབད་བརྩོན་ཅི་ཆེ་བྱེད་ཀྱི་ཡོད་པ་དེ་དག་ཐོག་ང་ཚོས་གདོང་ལེན་བྱེད་དགོས་ཀྱི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེའི་ཐོག་ཁོང་གིས། Just the other day, we heard two airlines, United and American, are being told that unless they stop defining Taiwan as a country, they no longer will be able to fly there. I mean, they're threatening them. ད་རེས་རང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་United དང་American Airlines གཉིས་ལ་ཐའེ་ཝན་རྒྱལ་ཁབ་ཞིག་ཡིན་པའི་གཞུང་འབྲེལ་གྱི་ཐོ་གཞུང་ཁོངས་སུ་བཅུག་པ་ཡིན་ན། འགྲུལ་སྐྱེལ་གནམ་གྲུ་དེ་དག་རྒྱ་ནག་ནང་ཚོང་འབྲེལ་གྱི་ལམ་དེ་མེད་པ་བཟོ་རྒྱུའི་སྡིགས་ར་བསྐུལ་ཡོད་པ་དེ་ནི། ཨ་སྒོར་ཐེར་འབུམ་མང་པོའི་མ་རྩ་གནས་པའི་ཨ་མི་རི་ཀའི་ཚོང་འབྲེལ་ལ་ཉེན་ཁ་བཟོས་པ་ཞིག་རེད། དཔེར་ན། ཟླ་བ་དྲུག་ཙམ་གོང་གནད་དོན་དེ་འདྲ་ཞིག་གཅིག་མཚུངས་བྱུང་ཡོད་རེད་ཅེས་དང་། ཡང་དེའི་ཐོག་ཁོང་གིས། Marriott fired an American worker about 6 months ago because the worker put up a tweet or liked a tweet about Tibet. And they fired an American over a tweet that the ཟླ་བ་དྲུག་ཙམ་གོང་Marriott མགྲོན་ཁང་གི་ལས་མི་ཞིག་ཕྱིར་འབུད་བཏང་ཡོད་པ་རེད། ལས་མི་དེས་འཕྲུལ་སྒྲའི་དྲ་རྒྱའི་ཐོག་བོད་ཀྱི་སྐོར་རོབ་ཙམ་བྲིས་པ་དེ་ལ་ལས་མི་དེ་འཕྲལ་དུ་ཕྱིར་འབུད་བཏང་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་དེ་ཡང་ཟླ་བ་དྲུག་ཙམ་གོང་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་Delta དང་དེ་མིན་Marriott མགྲོན་ཁང་གི་དྲ་རྒྱའི་ནང་ཐའེ་ཝན་དང་ཧོང་ཀོང་། མེ་ཁའོ། རྒྱལ་ཁབ་གཞན་དང་འདྲ་བའི་ཐོ་གཞུང་ཁོངས་སུ་བཅུག་ཡོད་པ་མ་ཟད། ལྷག་དོན་དུ་བོད་ཀྱི་མིང་ཡང་བཅུག་ཡོད་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཏེ་རྗེས་སུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་ལ། སྐབས་དེ་དུས་Marriott མགྲོན་ཁང་གི་ལས་མི་ཞིག་གིས་བོད་ཀྱི་གནད་དོན་སྐོར་ཁོང་རང་གི་བསམ་ཚུལ་རོབ་ཙམ་གླེང་ཡོད་པ་དེ་ལ་རྒྱ་ནག་གཞུང་གི་གནོན་ཤུགས་འོག་ལས་མི་དེ་ཕྱིར་འབུད་བཏང་ཡོད་པ་རེད། འོན་ཀྱང་ད་རེས་རྒྱ་ནག་གཞུང་གིས་སྔོན་ལས་ལྷག་པའི་འགྲུལ་སྐྱེལ་གནམ་གྲུ་མང་བའི་ལས་ཁུངས་ལ་ཉེན་བརྡའི་ཡི་གེ་བཏང་ཡོད་པ་དེར། ཕོ་བྲང་དཀར་པོའི་མགྲིན་ཚབ་པས། རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་སྒེར་གྱི་ཚོང་དོན་ཁང་ཚོའི་ཐོག་ཤུགས་རྐྱེན་བཟོ་གི་ཡོད་པ་དེར་ང་ཚོས་གདོང་ལེན་གྱིས་ངོས་ལེན་བྱེད་ཀྱི་མ་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། དེ་དང་ཆབས་ཅིག་ཏུ་དེ་རིང་གི་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། ད་རང་གི་ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་རེད། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་གསན་པར་ཐུགས་རྗེ་གནང་། རྗེས་ནས་ཞུ་ནས་བཅར་གོ། ཀོམ་ཧུ་རི་ཡ་གསར་ཁང་གི་འགན་འཛིན་ཨ་ཀེན་ཨ་ལན་བཙོན་ནང་ཉི་མ་500ཙམ་བཙོན་འཇུག་བཟོས་རྗེས་བཙོན་ཁང་ནས་བཏང་བ་ཆུ་ཚོད་ཁ་ཤས་ཀྱི་རྗེས་ཟླ་བ་བཞི་པ་གི་ཚེས་26ཉིན་མོ་གསར་འགོད་རང་བཙན་རྩོད་མཁན་ཚོས་ཀྱི་ངོ་རྒོལ་བཟོ་ས་དེ་ན་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་བཟོ་སོང་གི་ཀོམ་ཧུ་རི་ཡ་གསར་ཁང་གི་འགན་འཛིན་དང་གསར་འགོད་པ་ཁ་ཁ་12ལ་གཞུང་གི་འཇིགས་སྐུལ་སྒྲིག་འཛུགས་ལ་རོགས་དང་རྒྱབ་སྐྱོར་བཟོས་པའི་ནང་བཙུགས་པ་འཇུ་བ་སྲིད་བྱུས་ཀྱི་ཕྲ་མ་འདྲ་མིན་ཁ་ཤས་རེ་ཕུལ་ཡོད་རེད། བཙོན་ཁང་ལ་འུ་ཐུག་བསྐྱལ་བ་ཚེས་26ཉིན་མོ་བཙོན་ཁང་ནས་གཏོང་རྩིས་ཡིན་ཞིང་གི་གསར་འགོད་རང་དབང་དེ་ངོ་རྒོལ་བཟོ་ས་ལ་གཏམ་བཤད་བཟོ་དུས་ཨ་ཀེན་ཨ་ཏྲ་རེ་གི་དྲག་སྐྱེད་བསྐྱལ། Bir adım geri bastım. Bir adım, bir adım geri attım. ད་སོང་ང་ལ་རང་དབང་ཡོད་ཡིན་ནས་ད་རེས་རང་དབང་ཆ་ཚང་རག་རྒྱུ་ཡིན། དེ་རིང་ཨ་ན་རང་བཙན་སྲུང་བྱ་བཟོ་རྒྱུ་འགན་སྲུང་བཟོ་རྒྱུ་ལ་དམིགས་པ་ངོ་རྒོལ་བཟོ་མཁན་ཚོ་ལ་རྒྱབ་སྐྱོར་བཟོ་འོས་ཟིན་ཡིན། རྒྱབ་སྐྱོར་བཟོ་མཁན་ཇེ་མང་འགྲོ་གི་རེད། ང་རང་ཚོ་ལ་ནུས་ཤུགས་ཡོད་པ་རེད་གི་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཏུར་ཀི་ནང་འགྲོ་བ་མིའི་ཐོབ་ཐང་སྲུང་མཁན་གྲས་ལ་གསར་འགོད་པ་ཚོས་སྣེ་ཁྲིད་མཁན་དེ་རེད་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་འབྲེལ་ཡོད་མི་སྣ་མི་ལི་ན་བུ་ཡམ་གིས། At any one time since the coup attempt ཏུར་ཀི་ནང་གཞུང་མགོ་མཇུག་ལོ་ཨུ་ཐུག་ལྟ་བ་ནས་དེའི་རྒྱུན་དུ་བཙོན་ཁང་ཁག་ནང་གསར་འགོད་པ་དང་གསར་འགྱུར་ལས་རིགས་དང་འབྲེལ་བ་ཡོད་མཁན་120ལྷག་ཙམ་རེ་བཙོན་ཁང་ནང་ཡོད་པ་རེད། གཞུང་གིས་འཇིགས་སྐུལ་བ་དྲག་གནོན་བཟོ་རྒྱུ་གི་ཁྲིམས་ལ་ལག་ཤི་བ་གསར་འགོད་པ་ཚོས་ཁ་གྲག་མི་ཕོད་པ་བཟོ་བ་གསར་འགོད་རང་དབང་དམར་གསོད་གཏོང་བཞིན་ཡོད་རེད་ཟེར་བཞིན་ཡོད་རེད། ཏུར་ཀིའི་གཞུང་གིས་ཕྱི་ལོ་2016་ལོ་ལ་སྲིད་དབང་འཕྲོག་བཟུང་འུ་ཐུག་ལྟ་བུའི་གནས་ཚུལ་བྱུང་བ་ནས་དམ་དྲག་གི་ཁྲིམས་བསྡམས་ཡོད་པ་དེ་བདུན་སྔོན་མ་རྒྱུན་མཐུད་ཀྱི་ཐག་བཅད་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་མེ་ལི་ན་བུ་ཡམ་གྱིས། It's just simply giving a carte blanche to the government and the authorities གཞུང་ལ་དེ་མི་ནས་བཟོ་ཆོག་རྒྱུ་གི་སྐུ་དབང་ཡོད་པ་རེད་ཡོད་རེད། དེ་འདྲ་ཡིན་དུས་མང་ཆེ་བ་ལ་རང་དབང་ལོངས་སྤྱོད་དབང་མེད་པ་རེད་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དེ་ཉིད་ཀྱི་ཏུར་ཀི་གི་ཕྱི་ཚོང་ཁྲོམ་ཁང་མ་དེ་རིག་རྒྱུ་མེད་པ་བཟོས་ཡོད་རེད། འདི་ཚོ་རང་དབང་མེད་པ་བཟོས་ཡོད་རེད། མི་མང་འབུམ་ཚོའི་ལྷག་ལ་ཁྲིམས་ཐོག་ནས་ནག་བཙུགས་ཡོད་རེད། ཁྲི་ལྔ་བཙོན་ཁང་ནང་ཡོད་རེད། ཁྲིམས་ས་ལ་བཅར་རྒྱུའི་གོ་སྐབས་རག་རྒྱུ་རེད། གཞུང་ཞབས་བཙོན་དཔོན་བདེ་ཐང་ཚོས་ལས་ཀ་ནས་ཕུད་ཡོད་རེད་ཟེར་གི། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་དོན་གཉེར་བ་ཁ་ཤས་བཙོན་ཁང་ནང་བཅུག་ཡོད་རེད། ཉེ་དུས་ཏུར་ཀི་གི་དམག་གིས་སི་རི་ཡ་ནང་གི་ཨ་ཧྥ་རན་ས་ཁུལ་ནང་དམག་དོན་ལས་འགུལ་སྤེལ་བ་ལ་ངོ་རྒོལ་བཟོ་མཁན་800་ལྷག་བཀག་ཉར་དོ་དམ་བཟོས་ཡོད་རེད། སི་རི་ཡ་ནང་དམག་དོན་ལས་འགུལ་སྤེལ་བ་ལ་ངོ་རྒོལ་བཟོ་མཁན་གྲས་ནས་ཨ་ལི་ཨི་རོ་ལ་འཇིགས་སྐུལ་ལྟ་བ་དྲིལ་བསྒྲགས་བཟོ་མཁན་ཡིན་པ་ནག་བཙུགས་པ་བརྗོད་ཡོད་རེད། དཔང་རྟགས་ཨི་རོལ་གྱིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ནང་ཧེག་སེ་དམག་འཁྲུག་ལ་ངོ་རྒོལ་ཟེར་བའི་རྟགས་ལ་ཞི་བདེ་གཏོང་ཚུལ་བཀོད་ཡོད་པ་དེ་ཡིན་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་མི་སྣ་མེ་ལི་ན་བུ་ཡམ་གྱིས། Human rights defenders need our support and solidarity. They need འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བཟོ་མཁན་ཚོ་ལ་མི་རིགས་ཚོ་གི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བཟོ་དགོས་ཤེས་ཡོད་རེད། ཁོང་ཚོ་ལ་ཏུར་ཀི་ཐོག་གནོན་ཤུགས་སྤྲད་རྒྱུ་གི་ནུས་པ་ཡོད་མཁན་ཚོ་གི་གནོན་ཤུགས་སྤྲད་རོགས་བཟོ་དགོས་ཤེས་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་སྙན་སྒྲོན་དེ་ལ་རྒྱབ་སྐྱོར་བཟོ་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་གཉིས་ཀྱིས་ཏུར་ཀི་ལ་འགྲོ་བ་མིའི་གནད་དོན་དང་འབྲེལ་བའི་སྐྱོན་བརྗོད་ཤུགས་ཆེན་བཟོས་ཡོད་རེད། ཏུར་ཀི་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བཟོ་བཞིན་ཡོད་པ་ཁས་ལེན་བཞིན་ཡོད་མ་རེད། འཇིགས་སྐུལ་སྒྲིག་འཛུགས་དང་རྒྱལ་ཁབ་ལ་རྒྱབ་གཏད་ཀྱི་ལས་ཀ་ལས་མཁན་ཚོ་ལ་འདིར་བཞིན་ཡོད་ཟེར་བཞིན་ཡོད་རེད། ཏུར་ཀི་གཞུང་གིས་ཕྱི་ལོ་2016་ལོ་ལ་གཞུང་མགོ་མཇུག་ལོག་ཨུ་ཐུག་བཏང་མཁན་ཚོ་གི་ཕུགས་ལ་ཡོད་པ་དེ་ཨ་མི་རི་ཀ་ལ་ཡོད་པའི་ཆིབས་དཔོན་ཕེ་ཧུ་ལ་གྷི་ལན་ཡིན་པ་སྐྱོན་བརྗོད་བཟོ་བཞིན་ཡོད་རེད། ཆིབས་དཔོན་དེ་གི་ནག་ངོས་ལེན་བཟོ་བཞིན་ཡོད་མ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཨ་མི་རི་ཀའི་དཔུང་དམག་མཉམ་དུ་ཧྥི་ལི་པིན་གྱི་དཔུང་དམག་ཚོས་གཞོགས་འདེགས་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་1946་ལོར་ཧྥི་ལི་པིན་རང་བཙན་ཐོབ་པའི་རྗེས་སུ། ཧྥི་ལི་པིན་གྱི་དཔུང་དམག་དེ་དག་ལ་ཨ་མི་རི་ཀའི་དཔུང་དམག་གི་ཐོབ་ཐང་ཐོབ་མེད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནང་པ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། འཛམ་གླིང་དམག་ཆེན་གཉིས་པ་ནས་གསོན་གནས་ཐུབ་པ་དང་། ད་ཆ་ཨ་མི་རི་ཀའི་མངའ་སྡེ་མེ་རི་ལན་ནང་གནས་སྡོད་བྱ་བཞིན་པའི་ལོ་ན་90་ཡིན་པ་མིང་ལ་ཏན་གྱིས་ཁོང་ནས་ལོངས་སྤྱོད་བྱ་བཞིན་པའི་ཞི་འཇམ་གྱི་མི་ཚེ་དེར་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཁོང་ནས་དོན་འབྲས་དང་མཐར་སྐྱེལ་དགོས་པའི་བསྒྲུབ་བྱའི་དམིགས་ཡུལ་གཅིག་མུ་མཐུད་གནས་ཡོད་པ་རེད། དེ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཧྥི་ལི་ཕིན་གྱི་དམག་ཞབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་གུན་གསབ་ཐོབ་ཐང་སྤྲོད་རྒྱུ་ཁས་ལེན་བྱས་པ་དེ་ཐོབ་རྒྱུར་ངང་སྒུག་བྱ་བཞིན་ཡོད་པ་དང་། དམག་ཞབས་དུས་སུ་ཁོང་ལ་རྟགས་མ་གསུམ་ཐོབ་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་དམག་ཞབས་ཟུར་པའི་ལས་དོན་ལྷན་ཁང་ནས་ངོས་འཛིན་དང་སྤྲོད་འབབ་ཐོབ་རྒྱུའི་འཐབ་རྩོད་ད་ལྟ་མུ་མཐུད་བྱ་བཞིན་ཡོད་པ་རེད་འདུག། I am really angry at the VA, but there's nothing I can do about it. དམག་ཞབས་ཟུར་པའི་ལྷན་ཁང་ལ་ང་དངོས་འབྲེལ་གྱི་ཁོང་ཁྲོ་ཟ་གི་འདུག། འོན་ཀྱང་འགོག་རྒྱུ་དང་མུ་མཐུད་འགོག་རྒྱུ་ལས་གཞན་དེའི་སྐོར་ངས་གང་ཡང་བྱེད་ཐུབ་རྒྱུ་མི་འདུག་ཅེས་དམག་ཞབས་ཟུར་པ་ཏན་གྱིས་བརྗོད་ཀྱི་ཡོད་པ་རེད། ཏན་དང་གཞན་ཡང་ཧྥི་ལི་པིན་གྱི་དམག་ཞབས་ཟུར་པ་ཚོར་དེ་སྔོན་ཕྱི་ལོ་2009་ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་འདི་ག་ཨ་མི་རི་ཀའི་ནང་ཡོད་པའི་དམག་ཞབས་ཟུར་པ་ཚོར་ཨ་སྒོར་15000་དང་། ད་ལྟ་ཧྥི་ལི་པིན་ནང་ཡོད་པ་ཚོར་ཨ་སྒོར་9000་གི་བྱ་དགའ་སྤྲོད་རྒྱུའི་ཐག་གཅོད་གནང་བའི་ཁྲིམས་གཞིའི་ནང་གསལ་བའི་གུན་གསབ་ཐོབ་ཐང་ཡོད་པ་རེད། གོང་ཞུས་ཀྱི་ཁྲིམས་དེ་དམག་འཁྲུག་སྐབས་ཀྱི་སྲིད་འཛིན་ཧེ་རི་ཨེས་ཊུ་རུ་མན་གྱིས་དབྱིན་སྐད་དུ་Rescission Act་1946་ཐོག་མཚན་རྟགས་བསྐྱོན་པའི་རྗེས། གླ་ཕོགས་དང་ཁེ་ཕན་ཕྱིར་བསྡུ་བྱས་པ་དེ་བསྐྱར་གསོ་བྱས་ཡོད་པ་རེད། གོང་ཞུས་ཀྱི་ཁྲིམས་གཞི་དེ་ཡིས་ཏན་འབྲེལ་བའི་ཧྥི་ལི་པིན་ནས་ཡིན་པའི་དམག་ཞབས་ཚོར་ངོས་འཛིན་མེད་པ་བཟོས་པ་དང་། ཧྥི་ལི་པིན་གྱི་རང་བཙན་ལ་ཨ་མི་རི་ཀས་ངོས་འཛིན་བྱས་པའི་སྐབས། ཁོང་ཚོ་དེ་མ་ཐག་ཕྱི་མི་ཆགས་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་ཕྱི་ལོ་2009་ལོར་ཁྲིམས་གཞིར་འགྱུར་བ་བཏང་བའི་སྐབས། ཁོང་ཚོ་ངལ་སེལ་ཏོག་ཙམ་ཐོབ་ཡོད་པ་དང་། འོན་ཀྱང་ཏན་དང་འདྲ་བའི་ད་ལྟ་གསོན་གནས་ཡོད་པའི་ཧྥི་ལི་པིན་གྱི་དམག་ཞབས་ཟུར་པ་17,000་ཙམ་ལ་སྐབས་དེའི་ལོ་རྒྱུས་ཀྱི་ལེ་ཚན་དེ་ད་ལྟའང་བསམ་བློའི་ནང་འཆར་བཞིན་ཡོད་པ་རེད། Money is not really the point. It is the treatment. དེ་ནི་དངུལ་གྱི་གནད་དོན་མིན་པར་ངོས་འཛིན་དང་ལྟ་སྐྱོང་དེ་ཡིན་པ་རེད་ཅེས་ཏན་གྱིས་བརྗོད་ཀྱི་ཡོད་པ་རེད། དཔོན་དབང་སྲིད་གཞུང་ལམ་ལུགས་དེ་ཡིས་དམག་ཞབས་ཟུར་པ་ཚོར་གུན་གསབ་ཐོབ་རྒྱུ་ཁག་པོ་བཟོ་གི་ཡོད་པ་དང་། དེ་ཡང་དམག་ཞབས་ཟུར་པའི་ལྷན་ཁང་གི་དཔོན་རིགས་ཤིག་གིས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ལོ་ངོ་བཅུ་ཕྲག་མང་པོ་ཕྱིན་པའི་ཡིག་ཆ་རྙེད་སོན་ཡོང་རྒྱུ་ཁག་པོ་ཡིན་པ་ལས་ཁང་གིས་ངོས་འཛིན་བྱེད་ཀྱི་ཡོད་པ་དང་། འོན་ཀྱང་འོས་བབ་ཡོད་མིན་དམག་མི་དང་གཞུང་གི་ཡིག་ཆ་ཐོ་འགོད་ནས་ཐག་གཅོད་བྱ་རྒྱུ་ཡིན་པ་རེད། དམག་ཞབས་ཟུར་པ་ཚོར་ཁེ་ཕན་ཆ་ཚང་བསྐྱར་གསོ་བྱ་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་འབད་བརྩོན་གནང་བཞིན་ཡོད་པ་དང་། ཉེ་སྔོན་ཕྱི་ཟླ་2་པའི་ནང་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པ་ནས་ཡིན་པའི་འཐུས་མི་བྷི་རི་ཡན་ཤཱས་དང་། སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་ལི་ཟ་མོར་ཀོ་སི་ཝ་ནི་གཉིས་ནས་གྲོས་ཚོགས་ནང་ཕི་ལི་ཕི་ནོ་དྲང་བདེན་ཁྲིམས་འཆར་ཞིག་ངོ་སྤྲོད་གནང་བ་དང་། དེའི་ནང་དམག་ཞབས་ཟུར་པའི་བཟའ་ཟླ་དང་ཁོང་ཚོའི་བུ་ཕྲུག་ཚོར་དམག་ཞབས་ཟུར་པ་གཞན་ཚོར་འཆར་ཅན་གྱིས་ཐོབ་པའི་ཁེ་ཕན་དེ་རང་གི་ཆ་ཤས་ཙམ་ཐོབ་རྒྱུ་ངོས་ལེན་གནང་དགོས་པའི་ངོ་སྤྲོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་མི་སྣའི་དབར་ཉིན་གཉིས་རིང་གི་ཚོང་དོན་གྱི་གྲོས་མོལ་གནང་བའི་མཇུག་སྒྲིལ་བའི་རྗེས་སུ། རྒྱ་ནག་གི་གསར་འགྱུར་ལས་ཁང་ཞིག་གིས་ཐེངས་འདིའི་གྲོས་མོལ་དེ་བཟང་ཕྱོགས་ཤིག་ཏུ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཝིན་མི་ནུ་ཆི་ཡིས་དབུ་ཁྲིད་པའི་ཨ་རི་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་དབར་རེས་གཟའ་ཕུར་བུ་དང་པ་སངས་གཉིས་ཚོང་ལས་ཀྱི་གནད་དོན་ཐོག་གྲོས་མོལ་གནང་ཡོད་ཀྱང་། ཐག་གཅོད་ཀྱི་རང་བཞིན་ལྡན་པ་མ་བྱུང་བའི་ཐོག་གྲོས་མོལ་དེ་བཞིན་ཁ་སང་རེས་གཟའ་པ་སངས་ཀྱི་ཉིན་མཇུག་སྒྲིལ་གནང་ཡོད་འདུག་རྒྱ་ནག་གཞུང་གི་གསར་འགྱུར་ལས་ཁང་ཞིག་གིས་གནས་ཚུལ་སྤེལ་བར་གཞིགས་ན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གིས་ཨ་རིའི་རིག་གནས་རྒྱུ་དངོས་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ནས། གནད་དོན་དེ་ཐག་གཅོད་མ་བྱུང་བ་ཡིན་ན། རྒྱ་ནག་གི་དངོས་ཟོག་མ་གནས་ཨ་སྒོར་ཐེར་འབུམ་1་དང་དུང་ཕྱུར་50་ཙམ་གྱི་ཐོག་སྒོ་ཁྲལ་གསར་པ་འགེལ་རྒྱུའི་འཇིགས་སྐུལ་གནང་བའི་རྗེས། རྒྱ་ནག་དང་ཨ་རིའི་ཆེས་མཐོའི་མཐོ་རིམ་དབུ་ཁྲིད་རྣམ་པའི་ཚོང་ལས་ཀྱི་གྲོས་མོལ་འདི་བཞིན་གནང་ནས། ཐག་གཅོད་ཀྱི་རང་བཞིན་ལྡན་པ་བྱུང་མེད་ན་ཡང་། བཟང་ཕྱོགས་ཀྱི་འཕེལ་རིམ་ཞིག་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག་དེ་ཡང་དབྱིན་ཡིག་ཐོག་འགྲེམས་སྤེལ་བྱེད་པའི་རྒྱ་ནག་ཉིན་རེའི་གསར་ཤོག་གིས། ཨ་རིའི་ནོར་སྲིད་དྲུང་ཆེ་དང་། ཚོང་དོན་དྲུང་ཆེ། དེ་བཞིན་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་དབར། ཚོང་ལས་གནད་དོན་གྱི་ཐོག་ཉིན་གཉིས་ཙམ་གྱི་རིང་གྲོས་མོལ་གནང་བ་དེས་ག་རེ་མཐོང་ཐུབ་པ་ཞིག་བྱུང་ཡོད་ཅེ་ན། ཕྱོགས་གཉིས་དབར་ཚོང་ལས་ཀྱི་གནད་དོན་ཐོག་མི་མཐུན་པ་རྒྱ་ཆེ་རིམ་བཞིན་ཡོད་པར་མ་ལྟོས་པར། གནད་དོན་གྱི་ཐོག་གྲོས་མོལ་མུ་མཐུད་ནས་བྱེད་ཐུབ་པའི་ཐབས་ལམ་ཞིག་འཛུགས་ཐུབ་པའི་བཟང་ཕྱོགས་ཀྱི་འཕེལ་རིམ་ཞིག་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་ཉིན་རེའི་གསར་ཤོག་གིས་ད་དུང་། ཐེངས་འདིའི་གྲོས་མོལ་གྱི་གྲུབ་འབྲས་ཆེ་ཤོས་དེ་ནི། ཚོང་ལས་དང་དཔལ་འབྱོར་གྱི་ཐད་གྲོས་མོལ་ཁག་མུ་མཐུད་ནས་བྱེད་ཐུབ་རྒྱུའི་གཞི་རྩ་བརྟན་པོ་ཞིག་འདིང་ཐུབ་པ་བྱུང་ཡོད་པ་དེས། མཐར་འབྲེལ་ཡོད་རྒྱལ་ཁབ་གཉིས་ཀར་ཁེ་ཕན་གཅིག་མཚུངས་ཐོབ་པའི་ལས་དོན་བྱེད་ཐུབ་པ་ཞིག་ཏུ་འགྱུར་རྒྱུ་ཡིན་པའི་འགྲེལ་བརྗོད་ཀྱང་བྱས་འདུག་ཡང་ཤིན་ཧྭ་གསར་འགྱུར་ཁང་གིས་ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་དབར་གྱི་ཐེངས་འདིའི་ཚོང་ལས་ཀྱི་གྲོས་མོལ་དེ་ནི་དགེ་མཚན་ལྡན་པ་དང་བཟང་པོ། དེ་བཞིན་ཕན་ནུས་ལྡན་པ་ཞིག་བྱུང་ཡོད་ཀྱང་། ཕྱོགས་གཉིས་དབར་མི་མཐུན་པའི་གནད་དོན་ཁག་ད་དུང་ཡང་ཆེན་པོ་ཞིག་རིམ་བཞིན་གནས་ཡོད་པའི་འགྲེལ་བརྗོད་བྱས་འདུག་ཡང་གྲོས་མོལ་ཐད་ཀྱི་གནས་ཚུལ་རྒྱུས་མངའ་ཡོད་མཁན་ཁག་གིས། སྲིད་འཛིན་ཌོ་ནལ་ཊམ་གཞུང་སྲིད་འཛིན་སྐྱོང་ཁང་གིས་གྲོས་མོལ་གྱི་ནང་ཤིན་ཏུ་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་བཟུང་ནས། རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ནང་འདྲེན་བྱེད་པ་ལས་གྲངས་འབོར་ཧ་ཅང་གི་མང་པོ་ཞིག་ཨ་རིའི་ནང་ཕྱིར་ཚོང་བྱེད་ཀྱི་ཡོད་པར་བརྟེན། ཨ་སྒོར་ཐེར་འབུམ་200་ཙམ་གྱི་ཕྱིར་ཚོང་གི་དངོས་ཟོག་ཉུང་འཕྲི་བྱེད་དགོས་པ་ཐེ་བའི་ཆ་རྐྱེན་ཁག་ཅིག་བཏོན་ཡོད་པའི་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀ་དང་རྒྱ་ནག་གཉིས་ཚོང་ལས་ཀྱི་ནང་རྩོད་གཞི་ཧ་ཅང་གི་ཆེན་པོ་མི་ཡོང་བ་ཡོང་རྒྱུའི་དོན། ཨ་མི་རི་ཀའི་ཆ་རྐྱེན་དེ་དག་རེས་གཟའ་ཕུར་བུ་དང་པ་སངས་ཀྱི་ཚོགས་འདུ་མ་ཚོགས་ཀྱི་གོང་རྒྱ་ནག་གཞུང་ལ་སྤྲད་ཡོད་པ་རེད། ཁ་སང་རེས་གཟའ་པ་སངས་ཀྱི་ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་ནས། ནོར་སྲིད་དྲུང་ཆེ་སི་ཊི་ཝིན་མི་ནུ་ཆི་ཡིས་དབུ་ཁྲིད་པའི་ཨ་རིའི་སྐུ་ཚབ་ཚོགས་པས་རྒྱ་ནག་གི་འབྲེལ་ཡོད་དབུ་ཁྲིད་ཁག་དང་། རྒྱལ་ཁབ་གཉིས་ཀྱི་ཚོང་ལས་ཀྱི་འབྲེལ་ལམ་ནང་བར་ཁྱད་ཡོད་པ་ཡར་རྒྱས་གཏོང་རྒྱུའི་དོན་གྲོས་མོལ་ཁག་ལྷུག་པོ་ཞིག་གནང་ཡོད་པ་བཀོད་ཡོད་པ་ལས། སྲིད་འཛིན་ཁྲོམ་མཆོག་གིས་རྒྱ་ནག་གིས་ཨ་རི་མཉམ་གཉེར་བའི་ད་ཡོད་ཀྱི་ཚོང་ལས་གཉེར་ཕྱོགས་ལ་འགྱུར་བ་མ་བཏང་པ་ཡིན་ན། རྒྱ་ནག་གིས་ཨ་མི་རི་ཀར་ཕྱིར་ཚོང་བྱེད་པའི་ དངོས་ཟོག་ཁག་ཅིག་གི་ཐོག་སྒོ་ཁྲལ་གསར་པ་འགེལ་རྒྱུ་ཡིན་པའི་འཇིགས་སྐུལ་གནང་བ་ནས་རྒྱབ་བཤིག་བརྒྱབ་རྒྱུ་གང་ཡང་བཀོད་མེད་པ་རེད། ཡང་དབྱིན་ཡུལ་ནང་རྟེན་གཞི་བྱེད་པའི་དཔལ་འབྱོར་མ་རྩ་ཞེས་པའི་ཞིབ་འཇུག་ཁང་ཞིག་གིས་ཨ་རིས་རྒྱ་ནག་ལ་བཏོན་པའི་ཆ་རྐྱེན་དེ་དག་ལ་རྒྱ་ནག་གིས་ཁས་ལེན་བྱེད་ཐུབ་མི་སྲིད་པ་ཞིག་དང་། སྲིད་འཛིན་ཀྲོམ་གཞུང་སྲིད་འཛིན་སྐྱོང་ཁང་གིས་བཏོན་པའི་ཆ་རྐྱེན་དེ་དག་ཉུང་འཕྲི་མ་བྱུང་བ་ཡིན་ན། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་ལས་ཀྱི་འགལ་ཟླ་ཆེན་པོ་ཡོད་པ་དེ་བཞིན་རིམ་བཞིན་གནས་རྒྱུ་ཡིན་པའི་ངོས་འཛིན་བྱས་འདུག་ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་ཀྱི་ཚོང་ལས་གྲོས་མོལ་དེ་བཞིན་རེ་ཞིག་མཇུག་སྒྲིལ་བྱས་ནས། ཨ་རིའི་སྐུ་ཚབ་རྣམས་དེ་རིང་རེས་གཟའ་སྤེན་པ་ཉིན་རྒྱལ་ས་ཝ་ཤིང་ཏོན་ལ་ཕྱིར་ལོག་གནང་ནས། གནས་ཚུལ་ཁག་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་སྙན་སེང་ཞུས་ཏེ། གོམ་པ་རྗེས་མ་ཁག་གང་ཞིག་སྤོ་དགོས་ཀྱི་སྲིད་འཛིན་མཆོག་གི་ཐག་གཅོད་ཡོང་ཐབས་བྱ་རྒྱུ་ཡིན་པ་དང་། ཕོ་བྲང་དཀར་པོས་ཀྱང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཚོང་ལས་དང་ཚོང་དོན་མ་འཇོག་གི་འབྲེལ་ལམ་ལ་ད་ཆ་འགྱུར་བ་གཏོང་དགོས་པའི་དུས་སུ་སླེབས་ཡོད་པར་གཞུང་སྲིད་འཛིན་སྐྱོང་ཁང་གིས་ངོས་འཛིན་ཡོངས་གྲགས་སུ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁ་སང་རེས་གཟའ་པ་སངས་ཀྱི་ཉིན་གསར་འགོད་པར་གཏམ་བཤད་ཅིག་གནང་སྐབས་ཀྱང་། ངས་རེས་གཟའ་སྤེན་པའི་ཉིན་རྒྱ་ནག་ལ་བསྐྱོད་མཁན་ང་ཚོའི་སྐུ་ཚབ་རྣམས་དང་ཐུག་འཕྲད་བྱས་ནས། རྒྱ་མིའི་འགོ་ཁྲིད་ཁག་མཉམ་དུ་བྱས་པའི་གྲོས་མོལ་གྱི་གྲུབ་འབྲས་ཁག་གི་ཐོག་ཐག་གཅོད་བྱ་རྒྱུ་རེད། ད་བར་ཨ་རི་དང་རྒྱ་ནག་གི་ཚོང་ལས་ནང་རྒྱ་ནག་ལ་ཁེ་བཟང་ཐོབ་ཐོབ་པར་བསྡད་ནས་བྱིས་པ་གཅེས་ལང་ལ་བཏང་བ་ལྟ་བུ་ཞིག་ཏུ་གྱུར་ནས། རྒྱ་ནག་ནི་ང་ཚོས་བཏོན་པའི་ཆ་རྐྱེན་ཁག་ལ་ཁས་ལེན་བྱེད་ཁག་པོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པ་དེའི་སྐབས་ལ། ལྷོ་ཀོ་རི་ཡ་ནང་ཡོད་པའི་ཨ་མི་རི་ཀའི་དཔུང་དམག་མུ་མཐུད་གནས་དང་མ་གནས་ཀྱི་སྐོར་ལ་གྲོས་མོལ་ཡང་གནང་སྲིད་པའི་གནས་ཚུལ་ཐོན་གྱི་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་གསུངས་གསལ་ལ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷན་དུ་ཆེས་མཐོའི་ལྷན་འཛོམས་གནང་རྒྱུའི་དུས་ཚེས་དང་ས་གནས་དེ་གཏན་འབེབས་གནང་གྲུབ་ཡོད་འདུག། ཨ་མི་རི་ཀས་ལྷོ་ཀོ་རི་ཡ་ནང་ལ་འགྲེམས་འཇོག་བྱས་ཡོད་པའི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུར་ལྷོ་ཀོ་རི་ཡས་འདོད་མོས་བྱེད་ཀྱི་མེད་པ་ལྟར། སྲིད་འཛིན་ཊམ་གྱིས་ཆེས་མཐོའི་ལྷན་འཛོམས་དེའི་སར་ཨ་མི་རི་ཀས་རང་ཉིད་ཀྱི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་གནང་སྲིད་པའི་ཉེན་ཁ་ཡོད་པའི་གནད་དོན་དེ་བཞིན་དེང་སང་ལྷོ་ཀོ་རི་ཡའི་མི་མང་དང་ད་ག་ནང་བཞིན་དབུ་ཁྲིད་རྣམ་པ་ཚོས་ཐུགས་འཚབ་གནང་གཞི་ཞིག་ཆགས་ཀྱི་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་བཞུགས་གནས་ཕོ་བྲང་དཀར་པོས་གསལ་བསྒྲགས་གནང་པར་གཞིགས་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་དེ་བཞིན་ད་ནས་བདུན་ཕྲག་ཁ་ཤས་ཀྱི་ནང་ཚུད་གནང་སྲིད་པ་དང་། སྲིད་འཛིན་ཊམ་གྱིས་ཆེས་མཐོའི་ལྷན་འཛོམས་དེའི་སར་བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཁག་རྩ་མེད་བཟོ་དགོས་པའི་དགོས་འདུན་བཏོན་གནང་རྩིས་ཡོད་འདུག། ད་ལྟའི་ཆར་ཆེས་མཐོའི་ལྷན་འཛོམས་དེ་གནང་སྲིད་པའི་ས་གནས་ལྟེ་བའི་གྲས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ས་མཚམས་ས་གནས་སམ་ཡང་ན་སིང་ག་པུར་གཉིས་ཡོད་འདུག། སྲིད་འཛིན་ཊམ་གྱིས་བདུན་ཕྲག་འདིའི་ནང་ལ་གསར་འགོད་པ་ཚོར་གཏམ་བཤད་གནང་བའི་སྐབས་ལ་ཆེས་མཐོའི་ལྷན་འཛོམས་དེ་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་གནང་འདོད་ཆེ་བ་ཡོད་ལུགས་གསུངས་ཡོད་པ་དང་། ཁོང་གིས་ཆེས་མཐོའི་ལྷན་འཛོམས་དེ་སིང་ག་པུར་གྱི་ནང་དུ་ཡང་གནང་སྲིད་པ་ཞིག་རེད་ཅེས་གསུངས་ཡོད་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཀྱང་ཉེ་དུས་ཟླ་བ་སྔོན་མ་ཆེས་མཐོའི་ལྷན་འཛོམས་དེ་ལྷོ་བྱང་ཀོ་རི་ཡའི་དམག་མི་མེད་པའི་ས་མཚམས་ས་གནས་DMZ་གི་ཐོག་ལ་ཡོད་པའི་ཞི་བདེའི་ཁང་པའི་ནང་ལ་གནང་ཡོད་པ་དང་། ཕོ་བྲང་དཀར་པོས་ཁ་སང་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་དེ་མ་གནང་གོང་དུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་དོན་མཐུན་སྒྲིལ་དེ་སྲ་བརྟན་ཡིན་པ་གསལ་སྟོན་གནང་རྒྱུར་ཨ་མི་རི་ཀས་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་མཆོག་རིང་མིན་ཟླ་བ་འདིའི་ཚེས་22་ཀྱི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་དགོས་པའི་གདན་ཞུ་གནང་ཡོད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་མཆོག་གིས་ཨ་མི་རི་ཀའི་གཟིགས་སྐོར་དེ་ནི་ཁ་སང་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་ལ་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་འབུལ་མཁན་སྐུ་ཞབས་ཅུང་ཨུའི་ཡོང་གཉིས་ཀྱིས་ཕོ་བྲང་དཀར་པོའི་ནང་ལ་བཀའ་འཁྲོལ་གནང་གྲུབ་པའི་རྗེས་ལ་གནང་འདུག། ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་པ་སྐུ་ཞབས་ཅུང་གིས། སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱི་ཆེས་མཐོའི་ལྷན་འཛོམས་ཀྱི་སར། ཀོ་རི་ཡའི་ནང་ལ་ཡོད་པའི་ཨ་མི་རི་ཀའི་དམག་མི་རྣམས་ཕྱིར་འཐེན་བྱེད་ཕྱོགས་ཀྱི་ཐོག་ལ་བཀའ་མོལ་གནང་ན་འགྲིག་ཐབས་མེད་ལུགས་གསུངས་འདུག། ཨ་མི་རི་ཀའི་ཉིན་རེའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་གནས་ཚུལ་ཞིག་གི་ནང་ལ། ཨ་མི་རི་ཀས་ལྷོ་ཀོ་རི་ཡ་ནང་ལ་ཡོད་པའི་རང་ཉིད་ཀྱི་དམག་མི་རྣམས་ཕྱིར་འཐེན་བྱས་ན་འགྲིག་གི་ཡོད་མེད་ཀྱི་གྲོས་འཆར་ཞིག་འདོན་དགོས་ཀྱི་འདུག་ཅེས་སྲིད་འཛིན་ཁྲོམ་གྱིས་གསུངས་ཡོད་པ་དེ་བཀོད་ཡོད་འདུག་ཡིན་ན་ཡང་ཕྱིས་སུ་སྲིད་འཛིན་ཁྲོམ་མཆོག་དང་སྲིད་འཛིན་གྱི་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་གཉིས་ཀས་གནས་ཚུལ་དེ་དྲང་བདེན་མིན་ལུགས་གསུངས་ཡོད་འདུག་སྲིད་འཛིན་ཁྲོམ་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་ལ། ངས་ཨ་མི་རི་ཀའི་སྲུང་སྐྱོབ་ཇི་ལྟར་བྱེད་དགོས་པ་གཙིགས་སུ་འཛིན་གྱི་ཡོད་པས། ངས་རིང་མིན་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་དང་ལྷན་དུ་བཀའ་མོལ་ཞུ་བའི་སྐབས་ལ། ཨ་མི་རི་ཀའི་དམག་མི་རྣམས་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་བྱ་རྒྱུའི་སྐོར་ལ་བཀའ་མོལ་ཞུ་རྩིས་མེད་གསུངས་འདུག་སྐུ་ཞབས་ཇོན་བོལ་ཊོན་དང་ལྷོ་ཀོ་རི་ཡའི་སྲུང་སྐྱོབ་སློབ་སྟོན་པ་སྐུ་ཞབས་ཅུང་གཉིས་ཀྱིས་གནང་བའི་ལྷན་འཛོམས་ཀྱི་སར། རྒྱལ་ཁབ་གཉིས་ཀྱིས་དེ་སྔོན་རྒྱལ་ཁབ་ཕན་ཚུན་གྱི་སྲུང་སྐྱོབ་ཀྱི་ཆེད་དུ་བཞག་ཡོད་པའི་དམག་དོན་མཐུན་གྲོས་དེར་བསྒྱུར་བཅོས་གནང་རྒྱུ་མེད་པའི་ཐག་གཅོད་གནང་བཞག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་བཤད་པ་ལྟར་བྱས་པ་ཡིན་ན། ཁོ་བས་མཐའ་མཇུག་ཏུ་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུར་གྲ་སྒྲིག་ཡོད་པ་དང་། སྲིད་འཛིན་ཁྲོམ་མཆོག་དང་ཁོང་གི་ཕྱག་རོགས་ཚོས་བྱང་ཀོ་རི་ཡའི་དཀའ་རྙོག་དེ་གཙང་སེལ་བྱ་རྒྱུར་ཡུལ་དེས་རང་ཉིད་ལ་ཡོད་པའི་རྡུལ་ཕྲན་གྱི་མཚོན་ཆ་ཡོངས་རྫོགས་རྩ་མེད་བཟོ་དགོས་པའི་དགོས་འདུན་བཏོན་གནང་གི་ཡོད་རེད། སྲིད་འཛིན་ཁྲོམ་གྱི་དགོངས་འཆར་དེར་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་མཆོག་གིས་དགའ་བསུ་ཞུས་གནང་བ་དང་ཆབས་ཅིག་འདི་ལོའི་འཛམ་གླིང་ཞི་བདེའི་ལེགས་སྐྱེས་བྱ་དགའ་དེ་སྲིད་འཛིན་ཁྲོམ་ལ་འབུལ་དགོས་པའི་དགོངས་འཆར་ཀྱང་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ང་ཚོའི་བགྲོ་གླེང་གི་ལས་རིམ་དེ་གསན་རོགས་གནང་། དེ་རིང་ང་ཚོ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་བོད་ཀྱི་གློག་བརྙན་འཁྲབ་སྟོན་པ་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་གདན་འདྲེན་ཞུས་ནས། ད་བོད་ཀྱི་གློག་བརྙན་འཁྲབ་སྟོན་གྱི་སྒྱུ་རྩལ་སྤྱིའི་སྐོར་དང་། ལྷག་པར་དུ་ཅིག་གི་གློག་བརྙན་འཁྲབ་མཁན་ཚོ་ལ་མདུན་ལམ་འདྲ་བོ་ཅིག་ག་འདྲས་ཡོད་མེད། ཅིག་གི་རྣམ་པ་གཉིས་གློག་བརྙན་མང་པོ་འཁྲབ་ཡོད་པ་སོང་ཙང་། གློག་བརྙན་འཁྲབ་པའི་དེ་ཐོག་མ་ཅིག་གི་ག་འདྲས་བྱས་ནས་འགོ་བཙུགས་ཡོད་མེད། དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། ཅིག་གི་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀལ་ཧྥོར་ནི་ཡ་ནང་ལ་གནས་སྡོད་གནང་གི་ཡོད་པ་དང་། ད་ལྟ་ཕན་ཁོ་རང་གཉིས་ཀྱིས་གློག་བརྙན་གང་འཚམ་མང་པོ་ཅིག་འཁྲབ་མྱོང་འདུག་རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དང་པོ་ཚེ་རིང་འབའ་བ་ལགས་འདི་གསུངས་དང་། ད་དེ་རིང་རྣམ་པ་གཉིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་འདུག་ཝ་ཤིང་ཊོན་ལ་ཕེབས་དགོས་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། དེ་ཌི་སི་ལ་ཡ་བཅར་དགོས་གཙོ་བོ་འདི་ང་ཚོའི་གློག་བརྙན་ད་ལྟ་ཡོང་བཞིན་པ་ངའི་བུ་བསྟན་འཛིན་ཟེར་ཡ་དེ་ཝ་ཤིང་ཊོན་ཌི་སི་གི་ནང་ལ་ཡ་འགྲེམས་སྟོན་ཁང་ཆེན་པོ་ད་སི་མིཐ་སོ་ནི་ཡན་ཟེར་ཡ་དེའི་ནང་ལོགས་ལ་ཡ་ད་གློག་བརྙན་སྟོན་ས་ཆེན་པོ་ཞིག་འདུག་ད་Freer Auditorium ཟེར་ཡ་ཅིག་འདི་ནང་ལ་ཡ་ནང་པའི་གི་གློག་བརྙན་གྱི་དུས་སྟོན་ཚུགས་བསྡད་ཤག Buddhist Film Festival ལ་ནི། ཁོ་རང་ཚོས་ཀྱི་ད་གྲ་སྒྲིག་གནང་བྱས་ང་ཚོ་གློག་བརྙན་འདི་ནང་བསྟན་གྱི་ཡོད་རེད། སང་ཉིན་གཟའ་ཉི་མ་ཆུ་ཚོད་དང་པོའི་ཐོག་ལ་ཡ། གཙོ་བོ་དེ་འདིའི་ཐོག་ལ་ཡ་ང་ཚོ་འཁྲབ་མཁན་གཉིས་དང་འཁྲབ་ཁྲིད་པ་ཟེར་ང་ཚོ་འདུག་འཛོམས་ཀྱི་ཡོད་རེད། དེ་ཉིན་མོ་དེ་འདི་ཆེད་དུ་ཡིན། སི་མིཐ་སོ་ནི་ཡན་གྱི་གློག་བརྙན་ཁང་གཅིག་ནང་ལོགས་ལ་ངའི་བུ་བསྟན་འཛིན་འམ་ད་དབྱིན་སྐད་ནང་ལ་My Son བསྟན་འཛིན་ཞེས་པ་དེ་བསྟན་ཡིན་རེད་འདུག་གློག་བརྙན་ཁང་འདི་ནང་ལོགས་ལ་ཐེངས་མ་ག་ཚོད་ཙམ་འདྲ་བོ་ཅིག་སྟོན་གྱི་རེད་པས། ཨ་ནི་ལྟ་ག་ཡོང་མཁན་མང་ཆེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་པས་ད། ད་ད་རེས་འདི་དམིགས་བསལ་འདྲ་བོ་ཅིག་རེད་ཤག་ཝ་ཤིང་ཊོན་ཌི་སི་གི་གྲོང་ཁྱེར་འདི་ནང་ལ་ཡ་གློག་བརྙན་བསྟན་ས་འདི་འགྲེམས་སྟོན་ཁང་བྱས་གཙོ་བོ་དེ་ས་གནས་ཀྱི། ཨ་ནི་འདི་ཡང་གཞུང་རང་གི་དངུལ་འདྲ་བོ་ཅིག་འགྲོ་སོང་ཡོད་ས་རེད། དེ་ལ་བཏང་ཡ་དེ་ཡིན་དུས་གློག་བརྙན་ལྟད་མོ་ལྟ་ག་ཕེབས་པ་ཡིན་ན་ཚང་མ་ལ་ཡ་རིན་མེད་རེད་ཤག་དངུལ་སྤྲད་དགོས་ཀྱི་མི་འདུག་གཞན་ང་ཚོ་ཨ་ད་གློག་བརྙན་བསྟན་ས་མང་ཆེ་ལ་ཡ་ཅིག་དངུལ་ཕྲན་བུ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་ནང་པའི་གི་གློག་བརྙན་དུས་སྟོན་ཡིན་པ་སོང་ཙང་། དེ་ནང་ལ་ང་ཚོའི་གློག་བརྙན་དེ་ཡང་དེ་དང་སྒྲུང་དེ་ཏོག་ཙམ་ཞིག་དེ་འཁྲབ་མཁན་གྱི་ད་དེ་ན་མི་སྣ་གཙོ་བོ་རེད་དེ་གྲྭ་པ་ཞིག་ཐོན་གྱི་ཡོད་རེད། བྱས་ཙང་དེ་གི་ཐོག་ནས་གློག་བརྙན་དེ་ཚུད་ཡས་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་སོང་དུས་ད་རེས་ཀྱི་གཟིགས་མོ་གཟིགས་མཁན་དེ་མང་ཆེ་དེ་ཕྱི་རྒྱལ་ཆགས་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ད་ལྟའི་ཆ་ལ་ཡ་ད་ལྟ་གཟའ་ཉི་མ་བྱས། དེ་ཡང་དུས་ཚོད་དེ་གཟའ་ཉི་མ་བྱས། ཨ་ནི་ང་ཚོ་ས་གནས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་བོད་པ་ཉུང་ཉུང་བྱས། ཨ་ནི་འདི་ག་ལ་དེ་རིང་ཉིན་མོ་གཟའ་ཉི་མ་ད་ག་རང་ལ་ཡང་ང་རང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ས་གནས་ལ་ཕེབས་ཀྱི་ཡོད་ས་རེད། འདི་སྐབས་དེ་འདི་ལ་དུས་བོད་པ་ཚོ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་དུས་ཚོད་དེ་ཆུ་ཚོད་2-3་ཅིག་མ་གཞི་ཁྱད་པར་མི་འདུག་དེ་ཡིན་དུས་མང་པོ་ཅིག་ཕར་ཕེབས་སར་བསྟན་པའི་ཉིན་མོ་དེ། སྟོན་དེ་ཐེངས་མ་གཅིག་སྟོན་གྱི་ཡོད་ ཐེངས་མ་གཅིག་བསྟན་གནང་གི་ལགས་འོང་ལགས་ད་ག་རང་། དེ་ནས་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་། ད་གློག་བརྙན་འདི་ད་ལྟ་བར་དུ་ཅིག་རྒྱལ་ས་ཝ་ཤིང་ཊོན་ནང་ལ་སྟོན་པ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་མ་རེད། འདིའི་གོང་ལ་ཨ་མི་རི་ཀ་དང་རྒྱ་གར་ད་ས་གནས་མ་འདྲ་བ་ཁ་ཤས་ཤིག་ནང་ལ་སྟོན་འདུག་གློག་བརྙན་འདི་ལ་མི་མང་ཚོ་གི་དོ་སྣང་དང་དགའ་མོས་ཆེ་ཆུང་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོང་གི་འདུག་ད་ངེད་ཀྱི་ང་ཚོ་དེ་ད་director བཀྲ་ཤིས་དབང་ཕྱུག་དང་ང་ཚོ་ཚེ་རིང་འབའ་བ་ཁོང་ཚོས་ཀྱི་ད་འབྲེལ་བ་ཤུགས་ཆེ་བྱེད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་བརྒྱུད་ནས་གོ་ཡ་ལ་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ད་ལྟ་དམིགས་བསལ་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་སྟོན་རེད་བ། དེ་དུས་ཕྱི་རྒྱལ་གྱི་ ཊུ་རི་སི་ཊི་ནས་ཁ་ཤས་མང་པོ་ཅིག་ལྟ་ཡ་བྱེད་ལྟ་ཡ་རག་ཤག་ནས་ཡ་ཁོང་ཚོས་དགའ་པོ་བྱེད་ཤག་ཅིག་གི་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་། ཅིག་གི་ཁྱོད་རང་གཉིས་ཆ་གིས་ད་ལྟ་བར་དུ་གློག་བརྙན་མང་པོ་ཅིག་འཁྲབ་ཡོད་རེད། ད་ལྟ་བར་དུ་ཁྱོད་རང་སྒེར་གྱིས་ཅིག་གློག་བརྙན་ག་ཚོད་ཅིག་འཁྲབ་ཡོད་རེད་པས། གློག་བརྙན་འཁྲབ་པའི་དེ་ཐོག་མ་ག་འདྲ་འདྲ་བོ་བྱས་ནས་འགོ་བཙུགས་རེད། ཕི་ཅར་ཕིལམ་རང་ད་འདི་ཐེངས་མ་དང་པོ་རང་རེད། ང་རང་རང་གི་ར། ཤོར་ཕིལམ་ཅིག་ཡོད་རེད། དེ་རྗེས་ལ་ཝེབ་སི་རིས་ཅིག་འཁྲབ་ཡིན། གཞན་དག་ཆུང་ཅིག་སློབ་གྲྭ་གི་དེ་འདྲའི་ཅིག་ཁ་ལ་སློབ་སྟོན་བྱས་དེ་འདྲའི་བི་ཌི་ཡོ་དེ་འདྲའི་ནམ་རྒྱུན་ཀོ་ལེཇ་དེ་བ་ལ་ཆུང་ཆུང་བཟོས་ཀྱི་འདུག་འོ་དེ་འདྲའི་ནང་ལོགས་ཁྱུག་འཁྲབ་ཡོང་། ནམ་རྒྱུན་དུ་ཅིག་ལྟད་མོ་ལ་ལྟ་ཡ་ལས་ཅིག་སོ་སོ་འཁྲབ་ཡ་དེ་ཏིས་འདོད་པ་ཤུགས་ཆེ་འགྲོ་ཅིག་ལེན་ངེས་སོ་འགྲོ། འདི་གསུངས་རེད། གློག་བརྙན་ལྟ་ཡ་ལས་འཁྲབ་ཡས་དགའ་ཡོད་གསུངས་རེད། ད་ཡིན་པ་ཡིན་ནའི་ང་ཚོ་བོད་པ་ཅིག་ལ་ཆ་མཚོན་པ་ཡིན་ན་གློག་བརྙན་འཁྲབ་ཡས་ཀྱི་གོ་སྐབས་དེ་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་བྱས་དུས་རྣམ་པ་ཚོར་གོ་སྐབས་དེ་ག་འདྲ་བྱས་ནས་འཚོལ་གྱི་ཡོད། ད་འདི་དངོས་གནས་དཀའ་ངལ་ཆེན་པོ་འདྲ་བོ་ཅིག་རེད་འདུག་བསམ་གྱི་འདུག་ར། གཅིག་བལྟས་ནས་ང་ཚོ་ཨོ་ཌི་ཡེན་སི་ལ་ག་ལ་རེད། ལྟ་མཁན་ཟེར་རེད། ལྟད་མོ་ལྟ་མཁན། ལྟད་མོ་ལྟ་མཁན་ལ་ཧང་སང་ཡ་ཉུང་ཉུང་རེད་བ། དེ་ཡིན་དུས་བྱས་མར་ཀེཊ་ཁོ་རང་ཏོག་ཙམ་ཉུང་ཉུང་མཐོང་དུས་འདི་ཤུགས་ཆེན་པོ་ཁག་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་འདི་གཅིག་པོ་མེད་པ་ལྟད་མོ་བཟོ་ཡ་ཁོ་རང་ལ་དངོས་གནས་ད་ང་རང་ད་ཉམས་མྱོང་ཤུགས་ཆེན་པོ་ཡོད་མ་རེད་དེ། ཡིན་ནའི་ད་ལྟ་འགོ་ཚུགས་རྒྱུ་ནང་ནས་ལྟད་མོ་བཟོ་ཡ་ལ་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་ཆ་མང་པོ་ཞིག་ཚང་དགོས་འདུག་མི་གྲ་སྒྲིག་བྱེད་སྟངས་ཡིན་ནའི་རེད། ད་མི་གི་ད་ཁ་ལག་སྤྲད་ཡ་ཡིན་ནའི་རེད། ད་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་དེ་ཡིན་དུས་དེ་འདྲའི་ལྟད་མོ་གཅིག་གཅིག་བཟོས་པ་ཙམ་གྱིས་དེ་ང་རང་ཨ་ནི་ང་རང་འདི་ནང་ལོགས་འཛུལ་ཞུགས་བྱེད་ཡ་རག་གི་ཅིག་སྐལ་པ་བཟང་པོ་ལབ་རེད། བོད་པའི་ནང་ལ་གློག་བརྙན་བཟོ་མཁན་དེ་ཙམ་ཡོད་མ་རེད། གློག་བརྙན་བཟོ་མཁན་ཚོ་ལ་ད་དཀའ་ངལ་མང་པོ་འཕྲད་ཀྱི་འདུག་གསུངས་རེད། གློག་བརྙན་བཟོས་པ་ཡིན་ན་གློག་བརྙན་དེ་སྟོན་སའི་གི་ཁྲོམ་ར་དེ་ད་གང་ལྟར་ཞེ་དྲག་མེད་དུས་ཙམ་པ་འདི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མིན་ད་གློག་བརྙན་བཟོ་མཁན་ཚོ་ལ་དཀའ་ངལ་ཆེ་ཤོས་ག་རེ་ཅིག་འཕྲད་ཀྱི་འདུག་དགོངས་ཀྱི་འདུག་བས། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་གློག་བརྙན་འཁྲབ་མཁན་ཚོ་ལ་དཀའ་ངལ་ཆེ་བ་འདྲ་ཅིག་ག་རེ་ག་རེ་འདུག་བས། ང་རང་ཚོ་ད་འདི་ཁྲོམ་ར་ལ་སོང་བ་ཚིག་ད་འདི་ལྟ་མཁན་འདི་ཤུགས་ཆེན་པོ་ཌི་མན་ཌི་བཟོ་འདྲ་འདི་ཧང་སང་ཤུགས་ཆེན་པོ་མེད་དུས། དོ་སྣང་ཡོད་མཁན་ཕལ་ཆེར་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ཁོ་འདི་ཌི་མན་ཌི་ལབ་རོགས་འདི་ལ་འདི་ག་མེད་དུས། འདི་ཁོ་རང་འདི་ནང་ལོགས་འཛུལ་ཞུགས་བྱེད་མཁན་ཁོ་རང་འདི་ཕལ་ཆེར་ཡོང་འདི་གི་སྐྱོན་འདྲ་ཆགས་མེད་འགྲོ་ཟེར་བསམ་གྱི་འདུག་སྡིངས་ཆ་བཟོ་འདྲ་འདྲ་ཤུགས་ཆེན་པོ་མེད་དུས། ཡིན་ན་ཡང་ད་ཚེ་རིང་འབའ་བ་ཁོ་རང་ད་ཉམས་མྱོང་དངོས་གནས་ཉམས་མྱོང་ཡོད་མཁན་ཅིག་རེད། དེ་འདྲའི་གི་ད་ང་རང་གི་མི་ཐུག་སྟངས་ཡང་འཁྱེར་དགོས་རེད། ཨ་ནི་ང་རང་ངོ་གྲོགས་པོ་གཅིག་ངོ་ཤེས་དུས་ཁོ་ལྟད་མོ་ལ་དེ་ག་ལབ་རེད། དོ་སྣང་ཡོད་མཁན་བྱས་འདི་བརྒྱུད་ནས་ཡང་ཅིག་ང་རང་ཚོ་དེ་འདྲའི་གཅིག་བརྒྱུད་ནས་ངོ་ཤེས་ནས་ཆགས་རྒྱུ་དེ་འདྲ་མ་ཤེས་ཤིང་ད་དམིགས་བསལ་ང་རང་ཚོ་ད་ལྟད་མོ་དོ་སྣང་ཡོད་ན་དེ་ལ་རྒྱུགས་ལབ་དེ་འདྲ་དམིགས་བསལ་ཡོད་མ་རེད་བ། ང་ཚོ་བོད་པ་གི་དེ་ནང་ལོགས་ལ་འོན་ཏེ་ད་དེ་ཚོ་འགྲོ་ཞེས། ཚེ་རིང་འབའ་བ་ལགས་འདི་གསུངས་དང་ད་ཅིག་ཁྱོད་རང་གིས་ད་ལྟ་བར་དུ་ད་གློག་བརྙན་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་འཁྲབ་ཤག་གཏམ་བརྗོད་དེ་འདྲའི་ཡང་ཅིག་ཨ་མི་རི་ཀའི་ནང་ལ་གང་འཚམ་ཡོངས་གྲགས་ཆེན་པོ་ཡོད་པ་ཅིག་འཁྲབ་ཡོད་རེད། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད། དེ་ལོ་རྒྱུས་དེ་ཅིག་གསུངས་གནང་དང་། རེད། ད་ང་རང་འདྲ་བོ་བྱས་ན་ཅིག་ལོ་15་16་ནས་ཟློས་གར་ཚོགས་པའི་ནང་འཛུལ་འདུག་སེ་སློབ་སྦྱོང་བྱས་གོ་སྐབས་རག་རེད་བ། ད་དེ་ནས་བྱས་ན་ད་མིག་ལྟད་མོ་ཚོ་ཁ་ཕྱེ་བྱས་གཏམ་བརྗོད་ཀྱི་ལམ་དེ་དེ་ནས་སྒོ་ཕྱེ་བ་རེད། ཟློས་གར་འཛུལ་བའི་ཉིན་མོ་ནས། དེ་ནས་ད་རྡ་རམ་ས་ལ་བསྡད་སྡོད་དུས་ཕྱི་ལོགས་ཀྱི་གློག་བརྙན་བཟོ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་རྡ་རམ་ས་ལ་ས་གནས་དེ་འཁྲུག་པོ་བྱས་གོ་སྐབས་དེ་ཕ་ག་ཞེ་པོ་ཅིག་འདུག་བ། དེ་འདྲའི་སྐབས་ལ་ད་སོ་སོའི་གི་ངོས་ནས་ཅིག་གློག་བརྙན་བཟོ་མཁན་དང་རིམ་པས་རིམ་པས་ཐུག་དེ་འདྲའི་བྱེད་དུས་ད་ད་ལྟ་གློག་བརྙན་བཟོ་མཁན་དང་ཤོས་དེ་ང་ཚོ་པད་མ་དོན་གྲུབ་ལགས་ཁོ་རང་ད་ཨ་རི་ལ་སློབ་སྦྱོང་བྱེད་གར་ཕྱིན་གློག་བརྙན་གྱི། ཨ་ནི་དེ་ནས་རྒྱ་གར་སླེབས་པ་དང་གློག་བརྙན་དང་པོ་དེ་ད་ང་གྲྭ་པ་མེད་ཟེར་དེ་བཟོས་གནང་སོང་བ་ལ། We Are No Monks ལབ་ཅིག་འདི་ནང་འཁྲབ་པ་རེད། གློག་བརྙན་ཆེ་འགྲོ་ཅིག་ད་རིང་ང་དང་པོ་འདི་རེད་བ། གློག་བརྙན་རིང་ང་དང་པོ་འདི་ཡིན། ཨ་ནི་དེ་ནས་ད་བང་སྒྲིག་བྱས་ནས་དགུན་དུས་ནང་ལ་ཏོག་ཙམ་འཁྲབ་པ་རེད། ཧི་མ་ལ་ཡ་ཟེར་ཡ་འཁྲབ་པ་རེད། Valley of Flowers ད་དེ་ནས་མར་གློག་བརྙན་ཆེན་པོ་ཁ་ཤས་ཅིག་བང་བསྒྲིགས་པ་རེད་བ་ལ། དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་དེ་འདྲ་ཞིག་ད་འཁྲབ་པའི་དབྱིངས་འདི་ད་དེ་འདྲ་འདྲ་བོ་ཞིག་རེད། གཏམ་བརྗོད་ཀྱི་ལམ་ཁ་ནས་འགོ་བཙུགས། ཞེས་པའི་དམའ་རིམ་ནས་བྱས་ནས། དེ་ནས་ད་གློག་བརྙན་སྒང་ལ་འཁྲབ་ཡོང་ད་ཉམས་མྱོང་ཞེ་པོ་ཞིག་ཡར་བསགས་ཡོང་འདུག་འཁྲབ་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་ཡོད་རེད། འཁྲབ་ཁྲིད་བྱེད་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་བྱུང་བ་རེད། དེ་འདྲས་ཀྱི་ད་ཆ་རྐྱེན་ཡག་པོ་དེ་འདྲ་མཉམ་པོ་ལས་ཀ་བྱས་པ་རེད། ཆ་རྐྱེན་སྐྱོ་པོ་མཉམ་པོ་ལས་ཀ་བྱས་པ་རེད། དེ་ལ་ད་ང་རང་འདྲ་སྒེར་ལས་ན་ཉམས་མྱོང་ཆེ་ཆུང་ཚང་མ་བསགས་པ་སོང་ཙང་ད་ལྟ་ལས་ནས་ལས་ཀ་བྱེད་དུས་སྐྱིད་པོ་ཞེ་པོ་འདུག་སུ་མཉམ་པོ་ལས་ཀ་བྱེད་ན་བྱེད་བདེ་པོ་འདུག་སོ་སོ་མར་བབས་ས་ལ་བབས། ཡང་སྐབས་རེ་ཡར་མཐོ་ས་ལས་ནས་མཐོ་པོ་མཉམ་པོ་འགྲིག་བྱས་བསྡད་རེད་བ། ཅིག་སོ་སོ་ཅིག་ཁ་ལོ་རེ་ལྷིང་ཆགས་པོ་རེད། ད་དེ་ནས་ཚེ་རིང་འབའ་བ་ལགས་ཁྱོད་རང་གིས་ཡང་ཅིག་བོད་པའི་གི་འཛོམས་འཛོམས་འདི་འདྲས་ལ་གཞས་བཏང་གི་ཡོད་རེད། གཏམ་བརྗོད་འཁྲབ་ཀྱི་ཡོད་རེད། ད་གློག་བརྙན་འཁྲབ་གནང་གི་ཡོད་རེད། ཁྱོད་རང་གློག་བརྙན་འཁྲབ་མཁན་ཅིག་རེད་པས། གཞས་བཏང་མཁན་ཅིག་རེད་པས། གཏམ་བརྗོད་འཁྲབ་མཁན་ཅིག་རེད། རེད་རེད་རེད། ཁྱོད་རང་ད་སུ་རེད་ད། རེད། ད་ང་ཚེ་རིང་དང་པོ་དེ་ང་ཚེ་རིང་འབའ་བ་ཡིན་ལབ་ཡོད། ག་དུས་ནས་རེད་བ་ལ། མི་སུ་ཡིན་ན་སོ་སོ་མིང་བརྗོད་རེད་བ་ལ། འདི་ཡིན་དུས་ཁྱེད་རང་ཁོ་འདྲ་པོ་འདུག་ཕ་གི་འདྲ་པོ་འདུག་ལབ་མ་དགོས་བྱས། ང་ཚེ་རིང་འབའ་བ་ཡིན། ག་རེ་བྱེད་ཀྱི་ཡོད་ནའི་རེད་བ། ང་ཡ་ཡིན་ནའི་རེད། མ་ཡིན་ནའི་ག་རེ་ཡིན་ཚེ་རིང་འབའ་བ་ཡིན་ལབ་ཤེས་ཀྱི་ཡོད། ད་སྒྱུ་རྩལ་ཐོག་ནས་ང་རང་ངོ་སྤྲོད་ཞུ་དུས་དེ་ཤག་དམིགས་བསལ་གྱི་བོད་པའི་ནང་ལ་ངོ་སྤྲོད་ཞུ་དུས། སློབ་སྦྱོང་བྱེད་ས་དེ་ཟློས་གར་ཚོགས་པའི་གི་ད་སྲོལ་རྒྱུན་གྱི་རིག་གནས་སྒང་སློབ་སྦྱོང་བྱས་པ་རེད། གཞས་དང་ཞབས་བྲོ་རོལ་ཆ་བོད་པའི་གི་ད་མེད་ན་མ་ཆ་ཚང་སྦྱངས་པའི་སྦྱངས་ཕ་གར་ལས་ཀ་བྱས་དགེ་རྒན་གྱི་ལས་ཀ་ཡན་ཆད་བྱས་པ་རེད། ད་ཡིན་ན་ད་ལྟ་སྤྱི་ཚོགས་ལ་མར་ཐོན་ནས་ལས་ཀ་བྱེད་དུས་ད་སོ་སོའི་རྣམ་དཔྱོད་ཀྱི་ཚད་འོ་ད་ཁྱེད་རང་གིས་དྲིས་པ་ནང་བཞིན་རེད། ཁྱེད་རང་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་ཟེར། དེ་ལབ་དུས་སྤྱི་ཡོངས་ཀྱི་མི་མང་ཞིག་འདི་ཁོ་རང་ཟློས་གར་ཐོན་པ་རེད་ལབ་དུས་ཚང་མ་གཅིག་པ་རེད་ཅེས་ལབ་ཀྱི་ལྟ་སྟངས་དང་བཤད་སྟངས་བརྗོད་རོགས། ད་ང་རང་ང་རང་ངོ་སྤྲོད་བྱེད་དུས་ང་འདྲ་བོ་བྱས་ན་ང་ཟློས་གར་ཐོན་པ་རེད་དེ་ནི་ང་རང་ང་རང་ངོ་སྤྲོད་བྱེད་དུས་ང་གློག་བརྙན་གྱི་སྒྱུ་རྩལ་བ་ཅིག་ཡིན་ཟེར། ང་རང་ང་ཚེ་རིང་སྟོབས་རྒྱལ་འབའ་བ་གློག་བརྙན་སྒྱུ་རྩལ་བ་ཡིན་ཟེར། ནི་ངའི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོད་རེད་ལབ་དུས་ཨ་ནི་ང་བོད་པའི་གཞས་ཞབས་བྲོ་ང་ཤེས་ཀྱི་ཡོད། ངས་བོད་པའི་རོལ་ཆ་ངས་ཤེས་ཀྱི་ཡོད། ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད། དེ་འདྲ་ཞིག་ཡོད་རེད་བ་ལ། ད་འདི་ངས་ཀྱི་རྒྱབ་ལྗོངས་ཀྱི་འཕར་མ་རུ་སོ་སོའི་གི་རྒྱུ་དང་མ་སོན་ནས་ང་ལ་དེ་འདྲ་ཞིག་ཡོད་ཟེར་བྱས་སོ་སོའི་ངོ་སྤྲོད་བྱེད་དུས་ལའང་། བོད་པའི་གློག་བརྙན་ཙམ་མ་ཡིན་པ་ཡང་རྒྱལ་སྤྱིའི་ནང་གི་ད་གློག་བརྙན་འདི་འདྲའི་ནང་ལ་རྣམ་པ་ཚོ་འཛུལ་ཞུགས་བྱེད་ཀྱི་ཐབས་ཤེས་དང་འབད་བརྩོན་གནང་གི་ཡོད་མེད། ཨ་ནི་འདི་ཚོ་ལ་ཅིག་འཛུལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་འདི་འབད་བརྩོན་འདྲ་བོ་ཅིག་བྱེད་མ་བྱེད་རེད་ཤག་བསམ་བསམ་དྲན་གྱི་འདུག་ད་ང་རང་སྒེར་གྱི་འདིར་ད་ཉམས་མྱོང་རག་མ་ཤེས་ཡང་གཞན་པ་ལ་ང་ཞེ་པོ་ཅིག་བཤད་ཐུབ་ཀྱི་མི་འདུག་ད་སོ་སོས་ཀྱི་སྒྱུ་རྩལ་ལ་འདི་ད་ག་རང་ག་ལ་དབྱིངས་ཡོད་ན་སོ་སོས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྡེ་བ་ལ་ཡ་ལོགས་སུ་ཨོ་ཌི་ཤན་ཟེར་གྱི་འདུག་བ་ལ་ཡ་ཅིག་འཛུལ་ཞུགས་བྱེད་ཡ་གི་ད་ཅིག་ད་ཁ་རོ་ལམ་ཁ་དུ་མ་སོན་ནས་འགྲོ་དགོས་འདུག་ཐུག་ཅིག་མི་རང་ཐུག་སོ་སོས་ཀྱི་རྣམ་དཔྱོད་དེ་སྟོན་ཅིག་ཁོང་ཚོའི་མདུན་ལ་ཁོང་ཚོས་ཀྱི་དེ་ལ་ཡ་བློ་འགྲོ་སོང་ན་སྐད་བཏང་གི་འདུག་བ། ལས་ཀ་འགྲིག་གི་འདུག་བ་ལ། དེ་འདྲ་པོ་རེད་ཤག་ད་འདི་ང་ཚོ་བོད་པའི་ནང་ལ་ཡ་ཅིག་གོ་སྐབས་འདི་ད་འདུག་བསམ་གི་འདུག་ཡིན་ན་ད་ང་རང་ཚོ་འཁྲབ་སྟོན་པ་ཅིག་ཡིན་པའི་ཆ་ནས་སོ་སོས་ཀྱི་ཅིག་ནུས་པ་འདང་མ་འདང་དང་འདི་ནང་ལ་ཚན་པ་འདི་ནང་ལ་ཚུད་མ་ཚུད་དང་དེ་འདྲ་ཡི་མང་པོ་ཅིག་ད་ཁྱད་པར་འགྲོ་གི་ཡོད་ས་རེད། ཨ་ནི་ང་རང་འདྲ་བོ་ཞིག་ན་ད་ལྟ་དམིགས་བསལ་གྱི་ཞེ་པོ་ཅིག་ཕྱི་ལོགས་ཀྱི་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཞེ་པོ་ཤུགས་དེ་འདྲ་ད་རྒྱག་ཡ་བྱུང་མ་སོང་། ང་རང་ཚོའི་སྤྱི་ཚོགས་ཁོ་ར་ཆུང་ཆུང་འདྲ་བྱས། ང་རང་ཚོ་སྤྱི་ཚོགས་ནང་གི་གནས་སྟངས་དེ་སྐྱོ་པོ་འདྲ་བྱས། ང་རང་ཚོ་སྤྱི་ཚོགས་རང་ནང་ལ་བྱེད་དགོས་ཡ་མང་པོ་ཞིག་འདུག་ཨ། ཆུང་ཆུང་ག་བ་ཡིན་ན་ཅིག་བྱེད་དགོས་ཡ་འདྲ་བོ་རོགས་པ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདུག་ཨ་ནི་དེ་འདྲའི་ནང་ལ་ཡ་ཐིམ་བྱས་སོ་སོའི་དུས་ཚོད་དེ་མང་པོ་ཞིག་དེ་འདྲའི་ནང་བཏང་བསྡད་ཀྱི་ཡོད། རྩ་བའི་ང་རང་ཚོ་སྤྱི་ཚོགས་ནང་ཕན་བསྡད་ཡ་འདྲ་བོ་ཅིག་ག་རེ་ཡོད་ན་ཡ་ཆེ་ཆུང་རོགས་པ་བྱེད་བསྡད་ཡ་འདྲ་བོ་ཅིག་རོལ་ཆ་ཐོག་ནས་རེད། ཅིག་གཞས་ཞབས་བྲོ་ཡིན་ནའི་རེད། ཨ་ནི་གློག་བརྙན་དང་འབྲེལ་བའི་གི་ཅིག་འདུག་ཨ། ལམ་སྟོན་བྱེད་ཡ་དང་འཁྲབ་ཡ་འདྲ་བོ་རོགས་པ་དགོས་ནའི་རེད། རེད་བ་ལ། ཨ་ནི་གློག་བརྙན་བཟོ་མཁན་དེ་འདྲ་གསར་པ་མང་པོ་ཡོང་གི་འདུག་བོད་པའི་སྤྱི་ཚོགས་ནང་བསྡད་ཤག་ད་འཁྲབ་མཁན་ལ་བཟོ་མཁན་མང་ང་ཡོད་རེད་བསྡད་ཤག་ད་ལྟའི་ཆ་ལ་ཡ། བྱས་ཙང་ངས་འཁྲབ་མཁན་ཚོ་ཡིན་ན་གཞོན་སྐྱེས་མང་པོ་སླེབས་རོགས་གནང་ཟེར་བྱས། སླེབས་ཐུབ་པ་གནང་རོགས་གནང་ཟེར་བྱས། དེ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་འདུག་བ་ལ། དེའི་ཐོག་ལ་ཡ་དེ་ཆེད་ལས་པ་ཆགས་ཡ་ལ། དེ་འདྲས་ཀྱི་ཅིག་སོ་སོའི་འབོད་སྐུལ་དང་རེ་བ་འདྲ་བོ་ཅིག་ཞུས་བསྡད་ཀྱི་ཡོད། ལགས་འོང་། དེ་འདྲས་འདྲ་བོ་ཅིག་རེད། བཀྲ་ཤིས་དབང་འདུས་ལགས། ད་ཁྱོད་རང་ཡང་ཅིག་གློག་བརྙན་འཁྲབ་ཡས་ལ་དམིགས་བསལ་གྱི་ད་དགའ་མོས་ཆེན་པོ་ཡོད་གསུངས་དུས་ཙམ་པ། བོད་པའི་གློག་བརྙན་ཙམ་གཅིག་པོ་མ་ཡིན་པ་ཨ་མི་རི་ཀ་དང་ཅིག་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་འདི་འདྲའི་ནང་ལོགས་ལ་འཛུལ་ཞུགས་གནང་ཡས་ཀྱི་འཛུལ་ཞུགས་བྱེད་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་གནང་གི་ཡོད། དོ་སྣང་ཆེན་པོ་ཡོད། ཐབས་ཤེས་ཁ་ཤས་བྱས་ཡིན། ད་ཐབས་ཤེས་ཚོ་བྱེད་ག་འགྲོ་དུས་ད་ཡང་སོ་སོ་གི་སྔས་ཁོ་རང་ནས་ལྟད་མོ་འཁྲབ་ཀྱི་ཡོད་ལབ་ནས་འགྲིག་མི་འདུག་ལྟད་མོ་འཁྲབ་ཡ་ལ་ཅིག་ཁ་ལོ་རེད། འཛིན་གྲྭ་དུ་མ་སོང་ནས་སོ་སོ་སོ་ སྦྱོང་བརྡར། ཨོ་སྦྱོང་བརྡར་འདྲ་བོ་བྱེད་བསྡད་དགོས་རེད་ཤག་ངེད་ཀྱི་གོ་ཡ་ལ། དེ་བྱས་ཏེ་འཛིན་གྲྭ་ཞིག་ལེན་ཡིན། འཛིན་གྲྭ་ཁ་ཤས་ཤིག་ལེན་ཡིན་རེད་བ། ཝོརཀ་ཤོབ་ཁ་ཤས་ཤིག་འགྲོ། འཛིན་གྲྭ་གཅིག་སེ་མེ་སི་ཊར་འདྲ་བོ་ཅིག་ཕྱིན་ཡིན། ད་དཀའ་ངལ་གཅིག་ཆེ་གཅིག་ག་རེ་འདུག་ལབ་ན། བོད་པ་ང་རང་ཚོ་གཅིག་པོ་ནང་ལོགས་མིན་པ། ལྟད་མོ་གི་སྡིངས་ཆ་ག་ལབ་རེད། ཧོ་ལི་ཝུཌ་ཡིན་ནའི་རེད། ལྟད་མོ་ཆེ་ས་ནང་ལོགས་ལ། དམིགས་བསལ་གྱི་ཨེ་ཤི་ཡན་གྱི་ནང་ལོགས་རོལ་རག་ཡ་ལ་དངོས་གནས་ཏོག་ཙམ་ཁག་པོ་འདྲ་བོ་ཞིག་ལབ་ཀྱི་རེད། བརྩི་དགོས་རེད། དམིགས་བསལ་གྱི་མའི་ནོ་རི་ཊི་མི་ད་ཧོ་ལི་ཝུཌ་ཡིན་ན་ད་དེང་དུས་ད་ག་ལབ་རེད། མང་ཆེ་ད་ཕོན་ཆེ་རུ་ཅིག་དཀར་པོ་འདི་འདྲ་མཐོང་བསྡད་དུས། དམིགས་བསལ་གྱི་ད་ལྟ་མང་པོ་ཅིག་ཧོ་ལི་ཝུཌ་ནང་ལོགས་ཡ་དེ་འདྲ་བཤད་བསྡད་ཡོད་རེད། འདི་ཨེ་ཤི་ཡན་རང་ལ་རོལ་རག་ཡ་གི་དེ་ཚོ་ཁག་པོ་ཡོད་རེད་མཐོང་བ། ད་འདི་ལབ་དུས་ད་ང་རང་ཚོ་ད་ཡང་ངས་བསམ་བློ་གཅིག་གཞན་དག་ཅིག་འཁོར་དུས་ང་རང་ཚོ་བོད་པའི་གི་ནང་ལོགས་དང་སོ་སོ་གི་ག་རེ་ཧ་གོ་བ་འདི་ནང་ལོགས་བསྡད་ནས་འཁྲབ་པ་འདི་གལ་ཆེན་པོ་ཞིག་རེད་མཐོང་གི་འདུག་གཅིག་གཉིས་བྱེད་མྱོང་ལ། རེད། ད་དེ་ནས་དེ་གོང་དེ་ལ་ཁྱོད་རང་གིས་དེ་ཅིག་གསུངས་མ་སོང་། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད་ད། ཐེངས་མ་དང་པོ་དེ་ན་ཤོར་ཕིལམ་ད་ལྟ་སྐར་མ་13་སུ་འགྲོ་འགྲོ་ཅིག་ལྟད་མོ་ཅིག་ངའི་རོགས་པ་ངོ་ཤེས་པ་ཅིག་བཟོས་རེད། འདི་སྐབས་ལ་ད་འདི་བོད་དོན་གྱི་འབྲེལ་བ་འདྲ་ཅིག་རེད་ཤག་ནི་ང་ཚོ་འདི་སྐབས་ལ་བོད་ལ་ཅིག་གནས་སྟངས་འདྲ་ཅིག་མང་པོ་ཞིག་ཆགས་བསྡད་ཡོད་རེད། འདི་ཁོ་རང་གི་མཉམ་དུ་གི་འབྲེལ་བ་འདྲ་ཅིག་བྱས་ལྟད་མོ་འཁྲབ་དུས་འདི་སོ་སོ་གི་ཚོར་བ་འདི་རང་བླུགས་བཞག་དུས། ཨ་ནི་ལྟད་མོ་ཏོག་ཙམ་ཅིག་འཁྲབ་ཡག་གི་དོ་སྣང་ཏོག་ཙམ་ཡོད་དུས་ཅིག་སྡོམ་བདེ་པོ་འདྲ་ཞིག་ཆགས་སོང་ར། དང་པོ་དེ། ཉམས་མྱོང་དང་པོ་དེ་ཏོག་ཙམ་དངོས་གནས་ཧང་སང་དཀའ་ལས་མང་པོ་རྒྱབ་མ་དགོས་ངེས་འདྲ་ཅིག་ཕིལ་བྱས་སོང་། འདི་ འདི་རྗེས་ལ་ནི་ཅིག་ལྟད་མོ་བཟོ་སྟངས་དང་དཀའ་ལས་ག་ཚོད་ཡོད་མེད་དང་ཁོ་ཅིག་འགྲོ་སྟངས་དེ་ཚང་མ་མཐོང་དུས་འདི་ཡང་འདི་ཁོ་རང་ཡང་ཅིག་ལྟད་མོ་ཆེན་པོ་བཟོ་འགྲོ་ཞིག་འདུག་འདི་འདྲའི་རང་གི་ཅིག་དོ་སྣང་འདི་འདྲའི་འགྲོ་ཞིག་འགོ་བཙུགས་སོང་། ཚེ་རིང་འབའ་བ་ལགས། ད་ཅིག་ཁྱོད་རང་གིས་ཅིག་ལོ་གཅིག་གོང་ལ་གཏམ་བརྗོད་ཅིག་འཁྲབ་འདུག་བ། གཏམ་བརྗོད་འདི་ད་ཨ་མེ་རི་ཀའི་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆེན་པོ་གང་འཚམ་ཅིག་བྱུང་སོང་བ། འདི་མུ་མཐུད་ནས་གཏམ་བརྗོད་འདི་ད་གང་ལྟར་ལེའུ་གཉིས་པ་གསུམ་པ་འཁྲབ་ཡས་དེ་འདྲ་ཡོད་རེད། ད་དེ་ལེའུ་འདི་འདྲ་ད་གས་ཡོད་མ་རེད་དེ། གཏམ་བརྗོད་ཀྱི་སྒྲུང་འདི་ད་ཨ་རི་ཡོངས་རྫོགས་ཀྱི་སྒྲུང་གི་ཚད་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། བང་མཛོད་ནང་ལ་ཡ་ཚུད་བསྡད་འདུག་ཨ་ལ། ད་དེ་སི་ཀི་རིབ་ག་རེ་དེ་ཁོང་ཚོ་ཀོ་པི་རའིཊ་ཚང་མ་གཞུང་གི་འདི་བ་ལ། དེ་ལ་ད་འདི་མིང་ལས་ད་སྒྲུང་འདི་ཡ་ངའི་བུ་ཆུང་ཤོས་ལས་དེར་ད་འདི་ང་ཚོའི་གློག་བརྙན་དེ་མིང་ངའི་བུ་བསྟན་འཛིན་རེད་པ། བྱས་ཙང་མིང་འདི་འདྲ་པོ་བྱས་མི་མང་ནང་ལ་དེ་བོད་པའི་མི་མང་མང་པོ་ཅིག་ནང་ལ་འདི་གཉིས་གཅིག་རེད་བསམ་བསམ་དེ་ནས་ཚོར་དེ་གང་ཡིན་ཟེར་ང་དེ་གཏམ་བརྗོད་དེ་ལོ་གཉིས་ཙམ་མུ་མཐུད་ནས་འཁྲབ་བསྡད་པ་རེད། འདི་གཞུག་གློག་བརྙན་དེ་འཁྲབ་པ་རེད། བུ་ཆུང་ཤོས་རེད། བུ་ཆུང་ཤོས། My oldest boy. ཨོ་བུ་ཆེ་ཤོས་ཁོ་ན་བུ་རྒན་ཤོས་ཡིན་ན། བུ་རྒན་ཤོས། The oldest boy ཟེར་གྱི་འདུག་ལ་རེད། ཨ་ནི་དེ་ལ་དུས་ད་གཏམ་བརྗོད་དེ་ས་གནས་ཆེན་པོ་བཞི་ནང་ལ་འཁྲབ་པ་རེད་བ། ཆེན་པོ་བཞི་ནང་ལ་གཅིག་གཞུག་གཅིག་འཁྲབ་པ་རེད། ད་གཞིས་ཆགས་ནང་ལ་ང་རང་འཁྲབ་པའི་གོ་སྐབས་བྱུང་བ་རེད། འཁྲབ་པའི་ད་སྔ་ན་འཁྲབ་ཤག་ས་གནས་ད་གཅིག་ལ་ད་ང་བཅར་ཐུབ་ཡོད་མ་རེད། འདི་ལ་དུས་ལེའུ་འདི་འདྲ་དེ་ཡོད་མ་རེད། ངས་ཞུས་དེ་གང་ཟེར་སྒྲུང་འདི་ད་ཡོད་པ་རེད། ད་ཨ་རི་གི་དེ་གཏམ་བརྗོད་ཀྱི་སྡེ་ཚན་གྱི་ཁོངས་གཏོགས་ལ་དེ་རྗེས་མ་མི་འཁྲབ་ཁྲིད་གནང་མཁན་དེ་འདྲ་གི་ཡང་སྒྲུང་འདི་འདྲ་ཅིག་འཁྲབ་སྙིང་བྲོ་ན་དེ་སྒྲུང་འདི་གནང་བ་བྱིན་ན་ཁོང་ཚོ་འཁྲབ་ག་དུས་འཁྲབ་ནའི་ཁོང་ཚོས་འཁྲབ་ཐུབ་ཀྱི་ཡོད་རེད། དེ་ལ་དེ་རྗེས་མ་འདི་ད་འཁྲབ་ཁང་ཆེན་པོ་ཚོ་གི་དེ་སྒྲུང་འདི་ཁོང་ཚོས་ཉོས་མ་ཉོས་འདྲ་བོ་ཅིག་རེད་ཤག་ནང་ཁུལ་ནས། གཏམ་བརྗོད་ནང་ལ་ད་ལྟ་ཅིག་འཁྲབ་སྟོན་བྱས་པ་དང་གློག་བརྙན་འཁྲབ་པ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ཆེ་བ་ག་རེ་ཡོད། ད་དེ་གཏམ་བརྗོད་དེ་ཉིན་རེ་ཉིན་རེ་ད་ཉིན་ལྟར་རེ་བཞིན་ད་གར་སྒྲུང་ལྟར་འཁྲབ་བསྡད་ཡོད་རེད། འགོ་ནས་འགོ་ནས་འཁྲབ་བསྡད་ཡོད་རེད་བ། གློག་བརྙན་དེ་པར་རྒྱབ་པའི་སྒང་ལ་སྒྲུང་དང་འབྲེལ་བའི་སྐད་ཆ་དེ་པར་རྒྱབ་དུས་ཐེངས་མ་ཁ་ཤས་བྱས་ན་མ་གཏོགས་བྱས་རེད་མ་གཏོགས་དེ་གཞུག་སང་ཉིན་གནངས་ཉིན་ཡང་བསྐྱར་བྱེད་ཡོད་མ་རེད་བ། དེ་གཉིས་ད་ཁ་ཁ་འདྲ་བོ་ཅིག་རེད་ཤག་ཨ་ནི་གཏམ་བརྗོད་དེ་ཉིན་ལྟར་དཔེར་ན་ད་ལྟ་ང་ཚོའི་གཏམ་བརྗོད་དེ་བ་འཁྲབ་ རྣམ་པ་དུས་ཚོ་སྐབས་དེ་དུས་ས་གནས་ག་ཚོད་བཞི་ལ་འཁྲབ་རེད་གསུངས་ཡིན་པས། ས་གནས་གྲོང་ཁྱེར་བཞི་ལ། གྲོང་ཁྱེར་བཞི་ལ་བྱས་ན་གྲོང་ཁྱེར་རེ་རེ་ལ་འཁྲབ་པའི་སྐབས་ལ་ཟླ་བ་བཞི་བཞི་ཟེར། ཨ་ལས། གྲོང་ཁྱེར་གཅིག་པོ་འཁྲབ་ཡོད་ར། དེ་རྟག་པར་བྱས་ན་གཏམ་བརྗོད་དཔེ་ཆ་ནིའུ་ཡོག་ལ་ང་འཁྲབ་པའི་སྐབས་ལ་ཡ་འཁྲབ་སྟོན་ཁོ་རང་94བྱས་པ་རེད། ཨ་མ། ཟླ་བ་གསུམ་ནང་། ཟླ་བ་གསུམ་ནང་ལ་ཉི་མ་90ཙམ་ཞོག་མ་རེད་བ། གཏམ་བརྗོད་94ཟེར་རེད། དེ་ལ་དེ་ང་ཚོ་བདུན་ཕྲག་གཅིག་ལ་གཏམ་བརྗོད་ཐེངས་མ་བརྒྱད་འཁྲབ་དགོས་ར། འདི་བ་གུང་སེང་ཡོད་རེད་བ་ལ། དེ་ཚོ་ཞེ་པོ་འཁྲབ་དགོས། གཏམ་བརྗོད་འཁྲབ་མཁན་དཔེ་དཀའ་ལས་རེད་ཤག་དེ་བ་ལ་གཏམ་བརྗོད་འཁྲབ་མཁན་གུང་སེང་ཉུང་ཉུང་། འཁྲབ་པས་དེ་ཉིན་ལྟར་རེད་ཤག་ལྟད་མོ་ལྟ་ཡོང་མཁན་ག་འདྲ་འདྲ་ཞིག་ཡོང་གི་ ཡོད། ཡོང་མཁན་ཚང་མ་ཕྱི་རྒྱལ་བ་རེད་ཤག་ཨ་ནི་འདི་ན་ལོ་ཡར་ཙམ་རེད་ཤག་ད་ལྟད་མོ་ལྟ་མཁན་ཚང་མ་ལོ་40ཡན་འདབ་རེད་ཤག་གཏམ་བརྗོད་ལྟ་མཁན་དེ་ལུང་པ་དེ་བ་ལ་ཡ། གཅིག་གི་བཀྲ་ཤིས་དབང་འདུས་ལགས་ཀྱིས་ཡང་གཅིག་དྲ་རྒྱའི་གི་ད་གང་ལྟར་གཅིག་སྒྲུང་ཐུང་ཐུང་འདི་འདྲ་ཅིག་ནང་ལ་འཁྲབ་ཡོད་རེད། ད་འདི་ནང་ལ་འཁྲབ་པ་དང་ཡང་ད་ཅིག་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཟོས་པའི་གི་ངའི་བུ་བསྟན་འཛིན་ཟེར་དེ་ད་གང་ལྟར་གློག་བརྙན་ཆ་ཚང་རིང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ཡོང་གི་འདུག་དམིགས་བསལ་འདི་ག་ཁྱད་པར་མི་འདུག་རེད་བ། ཡིན་ན་ཡང་ད་མི་གི་ད་ཁ་ལོ་ལྟད་མོ་བཟོ་མཁན་ལྟད་མོ་འཁྲབ་མཁན་ཁ་ཤས་ཀྱིས་ཆེ་ཡ་དེ་ཚོ་ལབ་ཀྱི་འདུག་བ། ད་འདི་མཉམ་དུ་འཁྲབ་དུས་ཉམས་མྱོང་གཅིག་དང་ཕར་ཕྱོགས་འཁྲབ་ཅིག་དངོས་གནས་མི་ངོ་ཤེས་སྟངས་དང་གྲ་སྒྲིག་བྱེད་སྟངས་དང་། ད་གྲ་སྒྲིག་ལྟད་མོ་འཁྲབ་མཁན་གཅིག་པོ་མིན་པ་ཁོ་རང་སེཊ་ཁོ་རང་གྲ་སྒྲིག་བྱས་ད་མང་པོ་ཞིག་གོ་དུས་འདི་གི་ཡང་ཉམས་མྱོང་གི་ད་སྒོ་མང་པོ་ཞིག་འཚོལ་སོང་། ཡང་གློག་བརྙན་འཁྲབ་མཁན་གཅིག་ལ་ད་ཆ་རྐྱེན་ཚང་དགོས་ཡས། གློག་བརྙན་འཁྲབ་མཁན་ཡག་པོ་ཅིག་ཆགས་པ་ལ་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་དགོས་ཀྱི་འདུག་དགོངས་ཏེ། གལ་ཆེ་ཤོས་དེ་སྒྲུང་འདི་ཡག་པོ་མགོ་ཚོས་ཡ་རེད་བ། དང་པོ་མགོ་ཚོས་ཡ་གཅིག་པོ་མིན་ལ་ཅིག་ག་ལབ་དགོས་རེད། མི་གི་སའི་ཁོ་ལོ་ཇི་ཀ་ལི་ག་ལབ་རེད། ཚིག་དེ་ནི་སྤྱོད་པ་གི་མི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་སྐད་ཆ་ཚིག་གཅིག་ཆེ་ཆུང་དེ་འདི་དཔེ་གནད་འགག་ཞེ་པོ་ཆགས་ཡོད་དེ་ཚང་མ། ཨ་ནི་ད་ཆུང་ཆུང་འདི་ཚིག་གཅིག་ལབ་ཡ་ལ་ཚོར་བ་སླེབས་དེ་གལ་ཆེན་པོ་རེད་ཤག་ད་སོ་སོ་གི་མི་གཅིག་མདོག་ཡག་པོ་ཡོད་ནའི་རེད། མདོག་ཡག་པོ་མེད་ནའི་རེད། ཁོ་ཚིག་གཅིག་ལབ་སྟངས་དང་སོ་སོ་གི་ནང་ལོགས་ནས་ཚོར་བ་དེ་ཡོད་ཚར་དུས་ཁོ་ཕྱི་ལོགས་ཀྱི་མཐོང་སྟངས་ཁོ་རང་ཏག་ཏག་ག་ལབ་རེད། མཐུན་ཡས་བཟོ་འདྲ་རེད་མཐོང་གི་འདུག་སོ་དེ་ཚང་མ་ཏག་ཏག་མ་མཐུན་པ་འདྲ་བྱས། ཨ་ནི་ད་དེ་མཉམ་དུ་ལ་ད་ལྟད་མོ་བཟོ་མཁན་གྱི་སེཊ་སྒྲིག་སྟངས་དང་ཁོ་གི་ཨེ་ཌིཊ་བྱེད་སྟངས་དང་ད་མང་པོ་ཅིག་མཉམ་དུ་ཡོད་རེད་དེ། ཡིན་ན་ཡང་འཁྲབ་མཁན་ཐོག་ནས་ད་མགོ་ཚོས་སྟངས་དང་ཅིག་ལའིན་ཌི་ལི་ཝ་རི་ལབ་ཀྱི་རེད་བ། ད་སོ་སོ་གི་ཚིག་འདི་ཏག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 ་མ་བཤད་དུས་དེ་ཚང་མ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ལགས། ད་གོང་ལ་འདི་གསུངས་རེད། ཅིག་ཕྱི་རྒྱལ་གྱི་གློག་བརྙན་འདི་འདྲའི་འཁྲབ་པ་ཡིན་ན་ཡང་ཅིག་གློག་བརྙན་མ་འཁྲབ་གོང་ལ་སློབ་གྲྭ་ལ་འགྲོ་དགོས་ཡ་དེ་འདྲའི་གལ་ཆེན་པོ་ཡིན་ས་རེད་གསུང་གི་འདུག་ཡང་ཅིག་སྦྱོང་བརྡར་བྱེད་ཡ་དང་འདི་འདྲའི་དམིགས་བསལ་སྦྱོང་བརྡར་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་འདི་བྱེད་དུས་ཙམ་པ་གློག་བརྙན་འཁྲབ་མཁན་གང་ལྟར་ཡག་པོ་ཅིག་ཆགས་པ་ལ་དམིགས་བསལ་ཅིག་གང་ལྟར་སྦྱོང་བརྡར་དེ་འདྲ་བྱེད་དགོས་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྦྱོང་བརྡར་མེད་པ་ཡིན་ན་འཁྲབ་ཐུབ་ཀྱི་མ་རེད་པས། ག་འདྲ་རེད། འཁྲབ་མ་ཐུབ་དེ་འདྲ་མ་རེད་ཤག་ཡིན་ན་ཡང་ད་དངོས་གནས་ཁག་པོ་ཆགས་ཡ་རེད་ཤག་ཁོ་སི་པིཆ་ད་ཁོ་གི་སི་པིཆ་བཤད་ལས་ཁོ་ཅིག་པྲེག་ཊིས་མང་པོ་བྱེད་འོང་། སྐད་ཆ་བཤད་སྟངས་ལ་གི་གྲ་སྒྲིག་མང་པོ་བྱེད་དགོས་འདུག་སྦྱོང་བརྡར་མང་པོ་བྱེད་དགོས་འདུག་ཨ་ནི་ཅིག་ སློབ་གྲྭ་དེ་འདྲ་འགྲོ་དུས་ད་ཁོ་སོ་སོ་སོ་མ་ཤེས་ཡ་མང་པོ་ཞིག་འདུག་ཨ། སོ་འདི་ལབ་དུས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཚེ་རིང་འབའ་བ་ལགས། ད་ཅིག་གློག་བརྙན་འཁྲབ་མཁན་ཅིག་ཡག་པོ་ཡིན་མིན་དེ་ཅིག་འཁྲབ་ཡག་པོ་ཤེས་མ་ཤེས། ཨ་ནི་འཁྲབ་མཁས་པོ་ཡོད་མེད་ཡག་པོ་ཡོད་མེད་དེ་གཞི་བཞག་ས་འདྲ་བོ་ཅིག་ག་བ་ལ་བཞག་གི་རེད། ད་ཁྱོད་རང་གིས་གཞི་ག་བ་ལ་བཞག་གི་ཡོད། ད་འདི་ག་འདྲ་ཞིག་ཡིན་ན། ང་རང་ཡི་སོ་སོ་དེ་གློག་བརྙན་སྒང་ལ་ལས་སྟངས་དེ་ཉམས་མྱོང་རང་འདྲ་བོ་ཞིག་ཡིན། དྲང་པོ་བཤད་ན་སློབ་སྦྱོང་རང་གཏིང་གི་ཞུ་དེ་འདྲ་གཏིང་ཟབ་པོ་དེ་འདྲ་ཕྱིན་ཡོད་མ་རེད་བ། དེ་ནས་མི་ཚེ་གང་ཚང་འདྲ་བོ་ཞིག་ལ་ཉམས་མྱོང་རང་གི་ཐོག་ནས་ཡར་སླེབས་དུས། གཙོ་བོ་དེ་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྒྲུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོ་ད་གློག་བརྙན་སྒྲུང་ག་འདྲས་འཁྲབ་ཀྱི་ན་སྒྲུང་ཚང་མ་ཁག་ཁག་རེད་བ་ལ། རྒྱབ་ལྗོངས་སྒྲུང་དེ་ཡག་པོ་མགོ་ཚོས། ཨ་ནི་ད་འཁྲབ་ཚར་བའི་གཞུག་གུ་ལ་ཡ་ད་གཙོ་བོ་དེ་ཕ་གི་གློག་བརྙན་གྱི་དེ་སྒང་སྟོན་ཡོང་དུས་མི་གིས་ཡིད་ཆེས་ཐུབ་ཡ་རེད། གལ་ཆེན་པོ་རེད་བ་ལ། ད་དེ་མི་གིས་ཡིད་ཆེས་པོ་ཅིག་དེ་ཁས་ལེན་ཐུབ་ཡ་ཅིག་དེ་ཁོའི་འཁྲབ་བཞག་མིན་པ་ཅིག་དངོས་གནས་འདྲ་བོ་འདུག་ལབ་ཡ་ཅིག་གལ་ཆེན་པོ། དེ་འཁྲབ་ཐུབ་ན་ད་གློག་བརྙན་ཡག་པོ་འདྲ་བོ་ཅིག་རེད་བ། འཁྲབ་པ་ནང་བཞིན་དེ་ན་དཔེར་ན་ང་ཚོ་སྐད་ཆ་མ་བཤད་སྔོན་ལ་གདོང་པའི་རྣམ་འགྱུར་ར་ཞིག་སྟོན་ཅིག་བར་ད་ང་ཚོ་སྤྱིར་བཏང་ང་ཚོ་རྒྱ་གར་དུ་བ་ནང་བརྩམས་ཆོས་དེ་འདྲ་སློབ་གྲྭ་ཁག་ཏུ་འཁྲབ་སྟངས་ཟ་རེད་བ། ཅིག་གདོང་པའི་རྣམ་འགྱུར་ར་ཞིག་བསྟན། སྐད་ར་ཞིག་རྒྱབ། ཁྲག་ར་རྫུན་མ་ར་ཞིག་ཐོན་བྱས་ཅིག་ང་ཚོ་དཔེ་མིག་གིས་མཐོང་ཡ་འདྲ་བོ་བཟོས་འཁྲབ་བྱས་པས་རེད་བ་ལ། འདི་ང་ཚོ་མིག་ལ་གོམས་བྱས་སྐབས་རེ་འཁྲབ་པ་དང་ཚོར་བ་གཉིས་དེ་ཧ་མ་གོ་བྱས་འདི་དཀའ་ངལ་དེ་རེད་བ་ལ། ད་ད་ལྟ་ཚོར་བ་སྐྱེ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ད་ཚོར་བ་ལ་དེ་ཙམ་པ་ད་རྣམ་འགྱུར་སྟོན་སྟོན་ནས་ཚོར་བ་ཡོད་རེད། མ་སྟོན་མ་དགོས་ཐོག་རྣམ་འགྱུར་ཐོག་ནས་ཕྱི་ལོགས་ཀྱི་རྣམ་འགྱུར་མེད་པའི་ཐོག་ནས་གཏིང་གི་ཚོར་བ་གཅིག་པོ་སྟོན་བྱས། ད་དུས་ཚོད་དེ་ཙམ་ལེན་དགོས་ཡ་གལ་ཆེན་པོ་ཞེ་པོ། སོ་སོ་མ་ལྷོད་ལྷོད་བསྡད་རེད་བ། དེ་འདྲ་དེ་གལ་ཚོར་བ་སྟོན་ཚོར་བའི་ཐོག་འཁྲབ་དགོས་ཡ་གལ་ཆེན་པོ་ཤག་ད། ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་གནས་སྡོད་གནང་མཁན་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཕེབས་ནས། ད་ཁོ་རང་གཉིས་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་དང་ཨ་ནི་གློག་བརྙན་འཁྲབ་མཁན་ཅིག་ག་འདྲ་ཅིག་ནས་ཆགས་ཡོད་མེད། གློག་བརྙན་འཁྲབ་སྟོན་པ་ཚོ་ལ་ཅིག་གི་མདུན་ལམ་མི་ཚེ་མདུན་ལམ་ག་འདྲ་ཡོད་མེད། འདི་འདྲའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨུ་རུ་སུའི་ནང་དུ་གཞུང་གི་ཆབ་སྲིད་ལ་ཕྱོགས་འགལ་གྱི་ཁ་གཏད་གནང་མཁན་ཡོངས་གྲགས་ཆེ་ཤོས་སྐུ་ཞབས་ཨ་ལེག་ཟེ་ན་ཝལ་ནེ་དང་ཁོང་གི་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོ་སྤེན་པའི་ཉིན་མོར་དོ་དམ་བཀག་སྐྱིལ་བྱུང་འདུག་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ཨུ་རུ་སུའི་སྲིད་འཛིན་གྱི་ལས་ཡུན་ཐེངས་བཞི་པ་འཛིན་རྒྱུར་སང་ཉིན་གཟའ་ཟླ་བ་གི་ཉིན་དམ་འབུལ་རྒྱལ་ས་མོ་སི་ཀོ་རུ་བྱ་ཉེན་ཡོད་པའི་སྐབས་འདིར། རྒྱལ་ས་མོ་སི་ཀོ་ཐེ་བའི་ཨུ་རུ་སུའི་གྲོང་ཁྱེར་གཞན་90སྐོར་གྱི་ཁྲོམ་ལམ་དུ་པུ་ཏིན་གྱི་མཛད་སྒོ་དེ་ལ་ངོ་རྒོལ་རྔམ་སྟོན་ཆེན་པོ་ཞིག་ལངས་འདུག་ཨུ་རུ་སུའི་གཞུང་གི་ཆབ་སྲིད་དང་ཕོ་གཅིག་པའི་གཉེན་སྒྲིག་དང་མོ་གཅིག་པའི་གཉེན་སྒྲིག་སོགས་ཀྱི་ནང་སྲིད་ཀྱི་གནད་དོན་སྣ་ཚོགས་ལ་གཞུང་གི་དྲག་གནོན་ཆེ་བའི་རྐྱེན་གྱིས་ཨུ་རུ་སུའི་མི་སྣ་མང་པོ་ཅིག་གིས་ཨ་རི་དང་ཡུ་རོབ་ཁུལ་ལ་སྐྱབས་བཅོལ་ཞུ་མཁན་ཇེ་མང་དུ་སོང་བ་གསར་འགྱུར་འདུག་ཨེཊ་ལན་ཊིག་རྒྱ་མཚོ་དང་ཨར་ཊིག་རྒྱ་མཚོའི་ནང་དུ་ཨུ་རུ་སུའི་དམག་གིས་ཤུགས་ཆེ་རུ་བཙོང་བ་ལ་ཡ་ལན་དུ་ཨ་མི་རི་ཀའི་མཚོ་དམག་གིས་ཨེཊ་ལན་ཊིག་གི་ཁུལ་དུ་རང་ཉིད་ཤུགས་ཆེ་རུ་གཏོང་རྒྱུར་སྔར་གྱི་དེ་ཁུལ་ལ་ཡོད་པའི་ཨ་མི་རི་ཀའི་མཚོ་དམག་གི་ཚན་པ་ཕྱིར་བསྡུ་བྱས་པ་དེ་སླར་གསོ་གནང་རྒྱུ་དང་ཕྱི་ཟླ་7པའི་ཚེས་1ཉིན་འགོ་བཙུགས་ཀྱི་ཨ་རིའི་དམག་སྤྱི་ཁང་གིས་གསུངས་བཞག་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་ནང་ལ་ཨ་རི་ལ་གྱོང་ཁ་དང་། རྒྱ་ནག་ལ་ཁེ་སྤོགས་བྱུང་དང་འབྱུང་མུས་དེ་དོ་མཉམ་དོན་ལ་ཨ་རིའི་ཕྱོགས་ནས་ཐབས་ཤེས་གནང་བའི་རྐྱེན་གྱིས་རྒྱ་ནག་དང་ཨ་རིའི་འབྲེལ་ལམ་ཉེ་དུས་གྱོང་ལ་སོང་པའི་སྐབས་འདིར། ཨ་རིའི་ཚོང་འབྲེལ་སྐུ་ཚབ་རོ་བར་ལའི་ཐི་ཛར་གྱིས་དབུ་ཁྲིད་དེ་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་གཅིག་གིས་རྒྱ་ནག་ཏུ་ཕེབས་ཏེ། ཕུར་བུ་དང་པ་སངས་ལ་པེ་ཅིང་དུ་རྒྱ་མིའི་གཞུང་གི་ལས་སྣེ་ཁག་དང་གྲོས་མོལ་ཚོགས་འདུ་གནང་བཞིན་ཨ་རིར་ལོག་ཕེབས་འཕྲལ། གཟའ་སྤེན་པར་ཝ་ཤིང་ཊོན་དུ་སྲིད་འཛིན་ཌོ་ནལ་ཊམ་ལ་མདོ་དོན་སྙན་སེང་ཞུས་ཟིན་པ་དང་། ཕོ་བྲང་དཀར་པོའི་བསྒྲགས་གཏམ་སྤེལ་གསལ་ལ་སྲིད་འཛིན་ཊམ་གྱིས་ཐུགས་ཐག་ག་རེ་བཅད་མིན་སྒུག་བཞིན་ཡོད་པ་གསུངས་བཞག་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ནས་ཁ་སང་རྒྱ་ནག་ལ་སྐྱོན་བརྗོད་ཆེན་པོ་ཞིག་གནང་སོང་། སྐྱོན་བརྗོད་དེ་ཐའེ་ཝན་དང་ཧོང་ཀོང་། མ་ཀའོ་བཅས་ཀྱི་མིང་ལ་གནམ་གྲུའི་ལས་ཁུངས་ཚོས་འགྱུར་བ་གཏང་དགོས་པ་རྒྱ་ནག་གཞུང་གི་གནམ་གྲུའི་ལས་ཁུངས་ཁག་ལ་བཙན་བཀའ་བཏང་ཡོད་པ་དེ། གཅིག་སྡུད་སྲིད་དབང་ཞིག་གི་ཆོ་མེད་ཀྱི་ལས་དོན་ཞེས་ཨ་རིས་འགྲེལ་བརྗོད་གནང་བཞག་ཕོ་བྲང་དཀར་པོའི་བསྒྲགས་གཏམ་གྱི་ནང་ལ་བཀོད་གསལ་ལ། རྒྱ་མིའི་དམར་ཤོག་ཚོགས་པས་ཨ་རིའི་བཟོ་ཚོང་ཁང་དང་མི་ཁུངས་ལ་རྒྱ་མིའི་སྲིད་དོན་གྱི་དམིགས་ཡུལ་བཙན་བཀའ་བྱུང་དུས་མ་ཉན་པར་གདོང་ལེན་བྱ་དུས། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་བཟོ་ཚོང་ཁང་དང་མི་མང་ཚོའི་རྒྱབ་ལ་བཞེངས་རྒྱུ་ཡིན་པ་ཞིག་བཀོད་འདུག་ཨ་རིའི་སྲིད་འཛིན་གཅིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་མཇལ་འཕྲད་གནང་རྒྱུའི་ལོ་རྒྱུས་ཅན་གྱི་མཇལ་འཕྲད་ཆགས་རྒྱུ་དེའི་སྐོར་དུས་ཚོད་དང་གནས་ཀྱི་གནད་དོན་དེ་ཐག་བཅད་ཟིན་པ་ཞིག་སྲིད་འཛིན་ཊམ་གྱིས་གསུངས་པ་དང་། འོན་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་སྲིད་འཛིན་ཊམ་གྱིས་མཇལ་འཕྲད་གནང་རྒྱུའི་དུས་ཚོད་དང་། དུས་ཚོད་ནམ་གནང་རྒྱུ་དང་གནས་གང་དུ་གནང་རྒྱུ་གསལ་ཁ་བཏོན་མེད་པ་རེད། ཕྱི་ཟླ་5པའི་ཚེས་22ཀྱི་ཉིན་མོར་ཝ་ཤིང་ཊོན་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་སྲིད་འཛིན་ཊམ་གྱིས་མཇལ་འཕྲད་དང་ཀོ་རི་ཡའི་གནད་དོན་སྐོར་ལ་བཀའ་གྲོས་གནང་རྒྱུ་ཡིན་པ་ཞིག་བཏོན་བཞག་པ་སངས་ཀྱི་དགོང་མོར་ཀོ་རི་ཡའི་ཕྱེད་གླིང་དུ་བྱང་ཀོ་རི་ཡས་རང་གི་ཆུ་ཚོད་དེ་ཆུ་ཚོད་ཕྱེད་ཀ་སྔོན་ལ་བཟོས་ནས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ཆུ་ཚོད་གཅིག་པ་བཟོས་པ་ནི་ཀོ་རི་ཡ་གཅིག་སྒྲིལ་གྱི་ཕྱོགས་སུ་གོམ་སྟབས་ཀྱི་ཆ་ཤས་ཡིན་པ་ཀིམ་ཇོང་ཨུན་གྱིས་བརྗོད་འདུག། This program has come to you from the Voice of America, Washington.